བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་ཨེ་ནི་དྲ་གྲོགས་ཨེ་ནི་རྒྱལ་གཅེས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ། ད་དེ་རིང་ད་ང་ཚོ་ལོ་གསར་ཚེས་པ་15་འདུག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་རིང་ད་ཅིག་ལོ་གསར་གྱི་ཚེས་པ་15་བྱས། ད་ག་ནང་བཞིན་གྱི་ད་ཅིག་གི་ང་ཚོ་ཡིན་ན་ཆོ་འཕྲུལ་སྨོན་ལམ་ཆེན་མོ་འདུག་སེ་འགོ་ཚུགས་འགྲོ་གི་ཡོད་རེད། སོང་ཙང་ད་དེ་རིང་ལོ་གསར་ཚེས་པ་15་གི་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ད་ཐོག་མ་དེ་ད་བོད་ཁ་བ་གངས་ཅན་གྱི་གཙུག་གི་ནོར་བུ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་རིང་པོ་བཞུགས་ཡ། སྐུ་ཚེ་བསྐལ་བརྒྱ་བར་དུ་བཞུགས་ཐུབ་ཡ་དང་ཨེ་ནི་ཁོང་གི་བཞེད་དགོངས་མཐའ་དག་འགྲུབ་པ། ཨེ་ནི་དེ་བཞིན་གྱི་ཅིག་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པ། བླ་སྤྲུལ་རྣམ་པ། ཨེ་ད་ག་ནང་བཞིན་གྱི་ཅིག་འཕགས་པའི་དགེ་འདུན་གྱི་སྡེ། ད་དེ་གས་ཆ་ཚང་ཅིག་པའི་སྐུ་ཚེ་རིང་པོ་བཞུགས་ཡ་དང་། ཨེ་ནི་ཅིག་ཕ་གིའི་བསྟན་པ་ཡུན་རིང་གནས་ཐུབ་ཡ་གི་དང་། ཨེ་ནི་བསྟན་འཛིན་ཕུ་ནུ་བཞིན་དུ་བརྟན་པའི་གི་ཨེ་ནི་དེ་རིང་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། སོང་ཙང་ད་ཕ་གིའི་ཅིག་དེ་སྔ་ལོ་གསར་གྱི་ད་ཚེས་པ་8་9་10་དུ་བ་ལ་ཅིག་གི་བཀའ་མོལ་འདྲ་ཞུ་དགོས་བསམ་འདུག་བསམ་བློ་འདྲ་འཁོར་སོང་། ད་ང་རང་ཚོ་ཕ་གིའི་དྲ་གྲོགས་ཕ་གིའི་ཅིག་གསན་གཟིགས་གནང་མཁན་ཚོ་རེད། ད་ག་ནང་བཞིན་གྱི་ད་རྒྱ་ཆེའི་མང་ཚོགས་ཅིག་ད་ལྟ་ཅིག་ང་ཚོ་ཕར་ཚུར་ཅིག་ངོ་སྤྲོད་མ་བྱུང་བ་ཡིན་ནའི་རེད། ད་གང་ཚེ་གང་ལྟར་ད་ཅིག་ང་རང་ཚོ་ཡང་ཅི་འགྲོས་མི་འགྲོས་འདྲ་བྱས། ཨེ་ནི་ཅིག་ང་རང་ཚོ་ད་ཅིག་ད་ལྟ་ང་ཚོ་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་པ་དང་བཙན་བྱོལ་ལ་ཡོད་པའི་བོད་པ་འདི་གས་ཀྱི་ད་ང་ཚོ་ཅིག་མར་ཉལ་ཟེར་ནའི་རེད། ཡར་ལངས་ཟེར་ནའི་རེད། ད་ང་ཚོ་བསམ་བློ་བཏང་ཡ་དེ་ད་ང་རང་ཚོ་ཅིག་སོ་སོའི་རྒྱལ་ཁབ་དེ་དགྲ་ཡི་འོག་ཏུ་ཚུད་བྱས་ནས་ཨེ་ནི་ཐོག་མར་ད་རྒྱ་ནག་དམར་པོའི་གཞུང་གིས་ཨེ་ནི་ཕ་གིའི་བཙན་བྱོལ་བྱས། དེ་ནས་བཙན་བཟུང་བྱས། དེ་ནས་བཙན་གནོན་བཏང་བྱས་ནས་ད་སོ་སོའི་ལུང་པ་འདི་ད་རྒྱལ་ཁབ་གཞན་ཅིག་གི་ད་འོག་ལ་འདུག་ཚུད་བསྡད་ཡོད་དུས། ད་ང་རང་ཚོ་ཅིག་ཕྱི་རྒྱལ་ལ་ཡོང་མཁན་འདི་གས་ཀྱི་ཐོག་མར་ད་ང་རང་ཚོ་ཕ་མེས་59་ནས་ཕེབས་བསྡད་མཁན་ཚོས་ཀྱི་ད་ཕ་གིའི་ཐུགས་ཀྱི་དགོངས་པ་ཆེ་ཤོས་དེ་ད་ང་ཚོ་ཕ་གིའི་རྒྱལ་ས་ནས་ཡར་ལངས་བྱས། ད་རྒྱ་གར་ཚུར་བཙན་བྱོལ་ལ་ཡོང་བྱས། ད་ང་ཚོས་ཟླ་བ་བཙན་བྱོལ་སླེབས་བྱས་ང་ཚོས་སོ་སོའི་བོད་མིའི་བོད་དང་བོད་མིའི་རྩ་དོན་དང་རྒྱལ་ཁབ་མི་རིགས་ཆེད་དུ་དཀའ་ལས་བརྒྱབ་བྱས་ད་ང་ཚོ་ཡར་ཅིག་བོད་ལོག་ཐུབ་ཡ་དང་བོད་དོན་བདེན་མཐའ་གསལ་ཡ་གི་ད་དམིགས་ཡུལ་དེ་འདྲ་ཅིག་ཡིན་དུས་ཙམ་མེད། ཨེ་ནས་ད་ཅིག་ང་རང་ཚོ་ཅིག་བོད་མི་རྩམ་ཟན་ཡོངས་རྫོགས་ཀྱི་ད་ཅིག་སེམས་ཁྲལ་ཆེ་ཤོས་དེ་ད་ད་ལྟའི་ཆ་ལ་ཡ་ད་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས། ལྷག་པར་དུ་ད་ང་ཚོ་ཅིག་བོད་ནང་ལ་ཡིན་པ་ཡིན་ན་ད་རང་དབང་ཡོད་མ་རེད། ད་ག་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་ལ་ཕེབས་ནས་ད་ང་ཚོ་59་ནས་བྱས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅིག་གི་སྐུ་དེའི་སྐབས་ཀྱི་ཨེ་ནི་སྐུ་བགྲེས་པ་མང་པོ་ཅིག་གི་སྐུ་ལས་བསྐྱོན་བྱས་ནས་ཨེ་ནི་ཕ་གིའི་ཅིག་སློབ་གྲྭ་བཙུགས་གནང་ཡ། ད་ག་ནང་བཞིན་གྱི་ཅིག་ད་ཕ་གིའི་ང་རང་ཚོ་རིམ་པས་བྱས་ནས་ད་ཕ་གིའི་བོད་མིའི་སྒྲིག་འཛུགས་ད་ག་ནང་བཞིན་སྤྱི་འཐུས་བསྐོ་གནང་ཡ་ལ་སོགས་པ། ད་དེ་འདྲའི་ཕ་གིའི་ཅིག་ཤེས་ཡོན་ཡོད་མཁན་ཚོའི་ཐོག་ནས་དེ་འདྲའི་བྱས། ལག་ཤེས་ཡོད་མཁན་ཚོའི་ཐོག་ནས་ད་བུ་གསོ་ཁང་འདྲ་འདྲ་ཅིག་ཡིན་པ་ཡིན་ན་ད་དེ་གས་ཀྱི་སློབ་གྲྭ་གི་ཁང་པ་ཡོངས་རྫོགས་བུ་གསོ་ཁང་། སྨན་རྩིས་ཁང་། ཨེ་ནི་གཙུག་ལག་ཁང་། མཚན་ཉིད་གྲྭ་ཚང་ལ་སོགས་པ། ད་རྡ་ཤོད་བོད་ཁྱིམ་ལ་སོགས་པ་ད་དེ་གས་ཡོངས་སུ་རྫོགས་པ་དེ་ཚོ་ཆ་ཚང་ང་རང་ཚོ་བོད་པ་ཚོའི་གི་སྐབས་དེའི་གི་རིག་རྩལ་གྱི་ཕ་གིའི་བདག་པོ། ཨེ་ནི་ཕ་གིའི་ཅིག་གི་ཁང་པ་རྒྱག་མཁན་གྱི་ཨ་བོའི་ཆེན་མོ་དང་། ད་ག་ནང་བཞིན་གྱི་ཕ་གིའི་ཤིང་བཟོ་ཆེན་མོ་ལ་སོགས་པ། ད་ཁོང་རྣམ་པ་ཚོས་ཀྱི་སྐུ་ལས་ཞེ་པོ་ཅིག་བསྐྱོན། གླ་ཆ་ལ་མ་བལྟས་བྱས་གླ་ཆ་ཆུང་ཆུང་ཞེ་པོ་རེད། ཡིན་པ་ཡིན་ནའི་ད་ང་རང་ཚོའི་རྩ་དོན་དང་མི་རིགས་ཀྱི་ཆེད་དུ་ད་ཕ་གིའི་ཅིག་དཀའ་ལས་རྒྱག་མཁན་དེ་གས་ཀྱི་དང་མ་འོངས་པའི་སོན་རྩ་དེ་གས་ཀྱི་ད་ཕ་གིའི་ཅིག་ཉལ་ཁང་ཡིན་ནའི་རེད། འཛིན་ཁང་ཡིན་ནའི་རེད། ཚོགས་ཁང་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གའི་ཆོས་ཕྱོགས་ཀྱི་ཆ་ནས་བྱས་པ་ཡིན་ན་ད་གཙུག་ལག་ཁང་དེ་རྟེན་དང་བརྟེན་པར་བཅས་པ་ཁྱད་པར་ཅན་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཡིན་དུས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ང་ཁང་པ་འདི་གའི་གཙུག་ལག་ཁང་བཞེངས་མཁན་འདི་གའི་ཡོངས་སུ་རྫོགས་པ་འདི་གའི་གི་ཕ་གའི་ཆེན་མོ་དང་ཚང་མ་བོད་པ་རེད། འདི་ཡིན་དུས་ཙམ་པས་ད་དེ་ཚོའི་བཀའ་དྲིན་བསམ་ཤེས་བྱས་ནས་ད་ང་ཚོ་ཕ་གའི་ག་རེ་ཟེར་དགོས་རེད། ད་ད་ལྟ་ཅིག་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་བསམ་རྒྱུ་ཟེར་ནའི་རེད། ལས་རྒྱུ་ཟེར་ནའི་རེད། ད་འདི་ང་རང་ཚོའི་རྩ་དོན་འདིའི་ཐོག་ལ་ཡང་ཅིག་ཏོག་ཙམ་ཅིག་ཕ་གའི་ད་ཅིག་བཀྲ་ཤིས་ལོ་ལེགས་བྱུང་ཡ་ལ་རེ་བ་དང་། ད་ག་ནང་བཞིན་གྱི་ད་ང་རང་ཚོ་ནང་དོན་ཏོག་ཙམ་ཅིག་ཕ་གའི་བསམ་ཚུལ་མཐུན་མ་མཐུན་དང་། ཨ་ནི་ཕ་གའི་ཅིག་གནས་ཚུལ་གོ་རྟོགས་ཏག་ཏག་སླེབས་མ་སླེབས་འདི་འདྲའི་སྐབས་ལ་ཡ་ད་ང་རང་ཚོ་ཚང་མས་འགན་འཁྱེར་བྱས་ནས་ཨ་ནི་ཅིག་བཀའ་མོལ་གསུང་ཡ་ཡིན་པ་ཡིན་ནའི་རེད། གསལ་བཤད་འགྲེལ་བཤད་མཁྱེན་པ་ཚོས་ཀྱི་གནང་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ག་རེ་ཟེར་ན་ད་འགྲེལ་བཤད་གསལ་བཤད་འདི་གའི་ཡག་པོ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཅིག་ཕ་གའི་ནམ་རྒྱུན་ཅིག་ཕ་གའི་ག་རེ་ཟེར་དགོས་རེད། ཆབ་སྲིད་དང་སྤྱི་ཚོགས་ནང་ལ་དོ་སྣང་མེད་པ་བྱས། ད་ད་ལྟ་དྲ་རྒྱའི་དུས་རབས་འདིའི་ནང་ལ་ཡང་ཨ་ནི་ཅིག་རྒྱུན་དུ་འདི་འདྲའི་ཅིག་གནས་སྟངས་མཐོང་ཡོང་དུས་དོ་སྣང་སླེབས། སེམས་ཤུགས་སླེབས། ཡིན་པ་ཡིན་ནའི་འདི་གས་ཀྱི་ད་ལོ་གཉིས་གསུམ་ཅིག་གནས་སྟངས་མ་གཏོགས་དེ་སྔ་ད་59ནས་དུས་ད་ལྟ་བར་དུ་གི་གནས་སྟངས་འདི་གས་མ་ཤེས་པའི་ཐོག་ནས་ཨ་ནི་ཅིག་ཕ་གའི་ག་རེ་ཟེར་དགོས་རེད། ཆབ་སྲིད་པ་རེ་ཟུང་གིས་བཀའ་མོལ་གསུང་སྟངས་ལ་བལྟས་བྱས་ནས་ད་ང་ཚོ་སྤྱི་ཚོགས་འདི་ནང་དཀའ་ངལ་ཕྲན་བུ་ཕྲན་བུ་འཕྲད་འགྲོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཁ་སང་གསུང་འཕྲིན་དང་དེ་ཚོའི་ནང་ལ་ཡང་ཕ་གའི་ཐུགས་དགྱེས་པ་དེ་འདྲའི་གི་བཀའ་སློབ་གང་ཡང་མི་འདུག་བ། སེམས་འཚབ་ཀྱི་བཀའ་སློབ་འདུག་གནང་ནས་དེ་ཡང་ཨ་ནི་སྲིད་སྐྱོང་གི་ཀོ་ལི་གྷལ་ཕ་གའི་དོན་ལྡན་གླིང་གི་ཨ་ནི་ལོ་50འཁོར་བའི་གི་དུས་ཆེན་གྱི་ཉིན་མོ་དེ་མར་གསུང་འཕྲིན་ལྗགས་ཀློག་གནང་སོང་བ། སོང་ཙང་འོ་ད་འདུག་སེ་རེད། འདི་ཡིན་དུས་ད་འདི་ངས་ད་ག་འཕྲོས་འདྲ་པོ་བྱས། ད་དེ་རིང་ངས་ཀྱི་ཡང་གཅིག་ལོ་གསར་ཚེས་པ་15འདི་ལ་ཡང་བཀྲ་ཤིས་པའི་སྐད་ཆ་འདྲ་པོ་ཅིག་ཕར་རྣམ་པ་ཚོ་ལ་ཡང་ཞུ་ཐུབ་པ་ཡིན་ན་འདི་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ད་འདི་ཨ་ལས་བཀྲ་ཤིས་པའི་གི་ཕ་གི་ག་རེ་ཟེར་དགོས་རེད། གནས་ཚུལ་འདི་ཕར་མ་ཞུས་པའི་སྔོན་ལ་ཡ་ད་ཨ་ལས་ཡ་དཀོན་མཆོག་ལ་ཡ་མཆོད་པ་ཅིག་ཕུལ་ཆོག་ཞུ་ཡ་ཡིན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་འདུད། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཞེས་ད་གསོལ་ཇ་ཞུ་ཆོག་ཅིང་། ད་འདི་རྒྱ་གར་གྱི་ར་ས་རེད། ར་ས། ཇ་ཡག་པོ་གསོལ་ཇ་ཡག་པོ་ཞེ་པོ་ཅིག་འདུག་ཨོ་ད་འདུག་བྱས་ད་ཐོག་མར་འདི་ད་ད་རེས་ང་རང་ཚོ་ཁེ་ན་ཌ་ལ་བཞུགས་མཁན་གྱི་ཀྲོ་རོན་ཀྲོ་གི་ད་ཕ་གི་བོད་རིགས་སྤྱི་མཐུན་ཚོགས་པ་བྱས་ད་ཕལ་ཆེར་མི་ཁྲི་སྐོར་གྱི་ཕ་གི་གནས་སྟངས་འདྲ་པོ་ཆགས་ཡོང་གི་རེད། ད་ལྟ་ད་ཕ་གི་ཝན་ཀུ་ཝར་ཨོ་ཊ་ཝ་ཟེར་ཡ་འདྲ་པོ་དང་ཨ་ནི་ད་ག་ནང་བཞིན་གྱི་ད་ཁེ་ན་ཌ་གི་ས་གནས་ཁག་ཁ་ཤས་ཤིག་ཡོད་རེད། ཁྱོན་བསྡོམས་བྱས་ན་ད་མི་ཁྲི་སྐོར་ལྷག་ཆགས་འགྲོ་གི་ཡོད་རེད། སོང་ཙང་ད་མང་ཆེ་དེ་ཕ་གི་ཀྲོ་རོན་ཀྲོ་རང་ལ་བཞུགས་བྱས་ནས་ད་ཕ་གི་གངས་ལྗོངས་ཆོས་ལྡན་གླིང་ཟེར་ནས་ད་ཚོགས་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཨ་མི་རི་ཀའི་གི་ཕ་གི་རིན་འབབ་བྱས་པ་ཡིན་ན་མི་ལི་ཡན་མང་པོ་གི་ཚོགས་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་དུས་ཙམ་ནས་ད་ད་རེས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལོ་གསར་གྱི་བར་དུ་དེ་ལ་ཡ་ད་ཕ་གི་ཀྲོ་རོན་ཀྲོ་གི་ཁེ་ན་ཌ་གི་ད་ཕ་གི་གྲོས་ཚོགས་འཐུས་མི་ཚོའི་གི་ཐོག་ནས་ཨ་ནི་ཕ་གི་ང་རང་ཚོའི་ས་གནས་ཀྱི་ད་ཀྲོ་རོན་ཀྲོ་ཕ་གི་རྒྱུན་ལས་རྣམ་པ་ཚོས་གི་ཡ་ག་རེ་ཟེར་དགོས་རེད། རོགས་དངུལ་འཆར་འབུལ་ཞུས་པ་གཞིར་བཟུང་གིས་ཨ་ནི་ད་ཀྲོ་རོན་ཀྲོ་གི་ཕ་གི་གྲོས་ཚོགས་ནང་ལ་ཡ་དེའི་ཐོག་ལ་བགྲོ་གླེང་གནང་བྱས་ནས་ད་མཐའ་དོན་དེ་ད་ཁ་སང་ཅིག་1.4million ཟེར་གི་འདུག་བ། དེ་འདྲའི་གི་ད་དངུལ་འབོར་ཆེན་པོ་ཞིག་འདུག་ཕ་གི་ང་རང་ཚོ་ཅིག་ བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ཅིག་བོད་མི་རིགས་དང་རིག་གཞུང་ཆོས་སྐད་ཡིག་འདི་གས་ཡང་གོང་འཕེལ་བཏང་ཡག་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གཞོན་སྐྱེས་ཚོ་ལ་ཡང་ཅིག་སོ་སོའི་མི་རིགས་དང་ཨ་ནི་སྐད་ཡིག་འདི་གས་སྦྱོང་བརྡར་ཨ་ནི་ཅིག་མུ་མཐུད་རྒྱུན་འཛིན་བྱེད་ཐུབ་ཡ་ལ་ཨ་ནི་ད་དེ་འདྲའི་ཅིག་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་རོགས་དངུལ་ད་ཤུགས་ཆེན་རོགས་དངུལ་ཆེན་པོ་ཞེ་པོ་ཅིག་རེད་བ། ད་ང་རང་ཚོ་བོད་པའི་གི་མི་འབོར་ལ་གཞི་བཞག་པའི་གི་རོགས་དངུལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་མ་གཏོགས་གཞན་དཔེར་ན་ད་ཀྲོ་རོན་ཀྲོ་ལ་ཆ་བཞག་པ་ཡིན་ན། ད་ད་ལྟ་གནས་ཚུལ་ངས་ཤེས་ཀྱི་མེད་མ་གཏོགས་2009་10་འདྲ་བ་ལ་ཡིན་པ་ཡིན་ན་ལོ་གཅིག་གི་ནང་ལ་ཡ་60,000་མི་600,000་སྐྱབས་བཅོལ་འདུག་སེ་ལེན་གྱི་ཡོད་ཟེར་ཅིག་སྐད་ཆ་བཤད་ཀྱི་ཡོད་རེད། སོང་ཙང་ཨ་ནི་ད་དེ་ནས་ཉིས་སྟོང་ག་ཚོད་རེད། བརྒྱད་དགུ་10་འདྲ་བ་ནས་བྱས་ནས་ད་ལྟ་བར་ད་གནས་ཚུལ་འདི་ངས་ཤེས་ཀྱི་མེད། སོང་ཙང་ད་དེ་ཡིན་དུས་ངས་འདི་དཔེ་ཞུ་ཡ་ག་རེ་ཞུ་བ་ཡིན་ན། ད་ཁྲི་སྐོར་གཅིག་ཟེར་དུས་ཕྱོགས་གཅིག་ནས་མང་པོ་རེད་དེ་ཕྱོགས་གཅིག་ནས་ཉུང་ཉུང་ཞེ་པོ་ཅིག་རེད། ཡིན་པ་ཡིན་ནའི་ད་འདི་ལ་དཔག་ཡ་གི་ད་རོགས་དངུལ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཕ་གི་ཁོང་རྣམ་པ་ཚོས་ད་དགོངས་པ་བཞེས། ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཁོང་གི་མཛད་འཕྲིན། ད་དེ་ནས་ཨ་ནི་ང་རང་ཚོ་བོད་དང་བོད་མི་ཟེར་གི་འདི་གས་ཀྱི་ད་ཕ་གི་དངོས་ཡོད་གནས་ཚུལ། ཨ་ནི་དེ་ནས་ཨ་ནི་ཕ་གི་སྐུ་ལས་སྐྱོན་གནང་མཁན་རྣམ་པ་ཚོས་ཀྱི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ནས་ད་ད་རེས་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། ཨ་ནི་ཕ་གིའི་གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ནའི་ད་ཕ་གིའི་ཅིག་ག་རེ་ཟེར་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལོ་གསར་རྟེན་འབྲེལ་དང་སྦྲགས་བྱས་ནས་ཕ་གིར་ཕེབས་བྱས་ནས་ཨ་ནི་ཁོང་རྣམ་པ་ཚོས་གི་ཅིག་ཐུགས་དགྱེས་པོ་དང་དགའ་པོ། ཨ་ནི་ཅིག་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ད་རོགས་དངུལ་གནང་ཡག་དེ་ཡང་ད་ཁོང་རྣམ་པ་ཚོས་གི་བློ་བདེ་པོ་བྱས་ནས་ད་འདུག་སེ་ཕ་གིར་ངོ་སྤྲོད་གནང་ཡག་དང་འདི་འདྲའི་གི་གོ་སྐབས་ཀྱི་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་། འདི་ཡིན་དུས་ཙམ་པས་ཨ་ནི་སོང་ཙང་ཨ་ནི་ཕ་གིའི་ཀྲོ་རོན་ཀྲོ་ཕ་གིར་བཞུགས་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་དང་། ཨ་ནི་ལྷག་པར་དུ་ད་ལྟ་ད་ཕ་གིའི་རྒྱུན་ལས་ཟུར་པ་གི་ཕ་གིའི་ཚོགས་གཙོ་སྐལ་བཟང་ཕུན་ཚོགས། ཀེ་པི་ཞུ་གི་འདུག་བ། སྐལ་བཟང་ཕུན་ཚོགས་དང་ཨ་ནི་ཁོང་གི་ཕ་གིའི་ཕྱག་སྦྲེལ་རྒྱུན་ལས་རྣམ་པ་ལྷན་རྒྱས། ད་རྒྱུན་ལས་ཟུར་པ་ཚོ་རྣམ་པ་ལྷན་རྒྱས་ཀྱིས་ད་ཕ་གིའི་ལས་འཆར་བསྒྲིགས་འཆར་འབུལ་ཞུས་བྱས་ནས་ཨ་ནི་ཕ་གིའི་འདི་དོན་འབྲས་ཡག་པོ་བྱུང་བ་རེད། སོང་ཙང་ཨ་ནི་གཅིག་རྒྱུན་ལས་ཟུར་པ་གི་ད་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་བརྒྱུད། ཨ་ནི་རྒྱུན་ལས་རྣམ་པ་ཚོ་དང་། ཨ་ནི་ད་ལྟའི་ལས་ཐོག་གི་ད་ཚོགས་གཙོ་ཕ་གི་བསོད་ནམས་ལང་དཀར་ལགས། ད་བསོད་ནམས་ལང་དཀར་ལགས་ང་ཚོ་གཉིས་ཡང་འབྲེལ་བ་འདྲ་ཞིག་ཏོག་ཙམ་ཡོད་རེད། སོང་ཙང་ཨ་ནི་ད་ལྟའི་གི་ད་ལས་ཐོག་ཚོགས་གཙོ་བསོད་ནམས་ལང་དཀར་ལགས་ཕ་གིར་ད་རྒྱུན་ལས་གནང་བྱས་ནས་ཟླ་བ་6་ཙམ་ཞིག་འདུག་ཕེབས་ཡོད་ས་རེད། ཟླ་བ་དྲུག་བདུན་ཅིག་དེ་ཡིན་དུས་ཙམ་པས་ཨ་ནི་ད་བསོད་ནམས་ལང་དཀར་ལགས་ཡིན་པ་ཡིན་ནའི་ད་མི་གཅིག་རྒྱུན་ལས་ཟུར་པ་ཚོས་ཀྱི་ཕ་གིར་ད་སྐུ་ལས་ཞེ་པོ་ཅིག་བསྐྱོན། ད་ཡིག་ཆ་དང་འཆར་འབུལ་དང་ད་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་གལ་ཆེ་ཤོས་འདི་ཡོད་རེད། ད་ཡ་ཡིག་ཆ་ཕུལ་ཕ་གིར་འཆར་འབུལ་འདི་གས་ཞུ་ཡ་འདི་གས་ཡ་ཞུས་ནས་ཡ་གྲོས་ཚོགས་ནང་ལ་ཨ་ནི་ཕ་གིར་ང་རང་ཚོ་སྤྱི་འཐུས་ཀྱི་སྔོན་རྩིས་བཀའ་འཁྲོལ་ཕུལ་བ་ནང་བཞིན་གྱི་བགྲོ་གླེང་བྱས་ནས་སྔོན་རྩིས་བཀའ་འཁྲོལ་བྱུང་ཐོབ་ཡ་ལ་ད་ཕ་གིའི་ནང་དོན་འདི་ཡག་པོ་ཞིག་དགོས་ཡོད་རེད་བ། དེ་ཡིན་དུས་ཁོང་རྣམ་པ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན། ཨ་ནི་དེ་ནས་ད་ང་རང་ཚོའི་ཕ་གིའི་ད་ལྟའི་ལས་ཐོག་བསོད་ནམས་ལང་དཀར་ལགས་ཀྱིས་ཨ་ནི་བེད་སྐུ་ལས་དེ་ཕ་གིའི་ཅིག་ཨོ་ཊ་ཝ་ལ་ཕེབས། ཨ་ནི་དེ་ནས་ཅིག་གྲོས་ཚོགས་འཐུས་མི་འདི་གས་ཕ་གིའི་ཁ་སང་ད་བཀའ་སློབ་ཅིག་ནང་གསུང་གི་འདུག་བ། ཨ་ནི་གྲོས་ཚོགས་འཐུས་མི་འདི་གའི་འཁྲིས་ལ་རྟག་པར་ཡར་བཅར་བ་ཡིན་གསུང་གི་འདུག་བ། ད་རྟག་པར་བཅར་བ་ཡིན་གསུང་ཡ་འདི་ད་ཕལ་ཆེར་ད་བདུན་ཕྲག་གཅིག་ལ་ཉི་མ་སྤེན་པ་ཉི་མ་ནི་ད་གྲོས་ཚོགས་འཐུས་མི་ཚོ་གུང་སེང་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཉི་མ་ལྔ་དེའི་ནང་ལ་ཨ་ནི་ཅིག་རྟག་པར་ཕ་གིར་བཅར་བ་ཡིན་ནའི་ད་ཁོང་རྣམ་པ་ཚོ་ལ་ཕ་གིར་དུས་ཚོད་ཡོད་ཀྱི་མ་རེད། ཡིན་པ་ཡིན་ནའི་ཅིག་ཁོང་བསོད་ནམས་ལང་དཀར་ལགས་ཀྱིས་ད་གང་ཐུབ་ཅི་ཐུབ་གནང་བ་ཅིག་ད་དངོས་ཡོད་གནས་ཚུལ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་དང་སྦྲགས་བྱས་ནས་ཨ་ནི་དེའི་སྐབས་ལ་ཡང་ཕ་གིར་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀྲོ་རོན་ཀྲོ་གི་ བསོད་ནམས་ལང་དཀར་ལགས་ཀྱིས་ད་ཕ་གིར་བཀའ་སློབ་ཅིག་གནང་སོང་། དེའི་ནང་ལ་ཡ་ད་ནང་དོན་དེ་གནད་འགག་ཞེ་པོ་ཅིག་འདུག་དེ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་སྤྱིར་བཏང་གི་ང་རང་ཚོ་ཅིག་བསམ་ཚུལ་མཐུན་མ་མཐུན་ཟེར་མཁན་དེ་ག་བ་ཡིན་ནའི་ཡོང་གི་རེད། ཡིན་པ་ཡིན་ནའི་ང་རང་ཚོ་གི་ད་ཕ་གིའི་བསམ་ཚུལ་མཐུན་མ་མཐུན་ལ་མ་ལྟོས་པའི་གི་ཨེ་ནི་ང་རང་ཚོ་ད་རྩ་དོན་སྒང་ལ་གསུང་གི་ཡོད་ས་རེད། རྡོག་རྩ་གཅིག་སྒྲིལ་གནང་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཕྱག་ལས་གནང་དགོས་རེད། གནང་དགོས་ཡ་འདི་གནད་འགག་ཞེ་པོ་ཅིག་རེད་བྱས་ནས་ཨོ་འདི་ཕ་གིའི་བཀའ་སློབ་ཅིག་འདུག་སེ་གནང་སོང་། ཨ་ནི་འདི་ཡིན་དུས་ཙམ་ནས་ད་དེ་ཚོ་དངོས་ཡོད་གནས་ཚུལ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་བྱང་ཨ་རི་ད་ཊོ་རོན་ཊོ་ཟེར་དགོས་རེད་བ། ད་ཊོ་རོན་ཊོ་དེ་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ད་བྱང་ཨ་རིའི་ནང་ལ་ཡ་མཉམ་དུ་འདུག་སེ་ཟླ་སྒྲིལ་ཡོད་དུས་ཙམ་ནས་ས་གནས་ཁག་33་ལྷག་ཙམ་ཡོད་རེད། ད་དེའི་ནང་ནས་ད་ལྟའི་གི་ད་ཊོ་རོན་ཊོ་གི་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཚགས་ཚུད་ཤོས། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ད་ག་ནང་བཞིན་གྱི་ད་ང་རང་ཚོ་མཇལ་ཡ་ཡོད་རེད། སྒོར་གཞས་ཕ་གིར་འཁྲབ་བྱས་ད་ང་རང་ཚོ་གཞོན་སྐྱེས་ཡིན་ནའི་རེད། ཨེ་ནི་ཅིག་སྐྱ་བོ་ཕོ་མོ་ག་འདྲ་འདྲ་པོ་ཅིག་ཡིན་པ་ཡིན་ནའི་ལྷག་དཀར་ཉིན་མོ་འདི་འཛོམས་བྱས་ནས་ཨེ་ནི་ཕ་གིར་བཀྲ་ཤིས་པའི་གི་ཕ་གིར་ད་ཁོང་ཕ་གིར་གཞས་ཞབས་བྲོ་རིག་གཞུང་བདག་པོ་རྒྱབ་ཡ། ད་དེ་བཞིན་གྱི་ད་འདི་ལ་བལྟས་བྱས་ད་དེང་སང་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཕ་གིར་དོ་སྣང་ཞེ་པོ་ཅིག་གནང་གི་འདུག་བ། སོང་ཙང་ད་ཕ་གིའི་ཊོ་རོན་ཊོ་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ད་ང་ཚོས་ཀྱི་ཅིག་མིག་དཔེ་ཡོད་པ་བྱེད་ཡ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་ཆགས་བསྡད་ཡོད་རེད། ད་དེ་དེ་བཞིན་གྱི་ད་32། 31 32ག་འདྲས་ཅིག་ཡིན་པ་ཡིན་ནའི་ཆ་ཚང་ང་ཅིག་མི་ཚང་མས་ཀྱི་ཕ་གིར་ཧུར་ཐག་འབད་ཐག་གནང་གི་ཡོད་རེད། སོང་ཙང་ད་ད་རེས་ཀྱི་ཕ་གིའི་ཊོ་རོན་ཊོ་ལ་རོགས་དངུལ་རག་པ་ཙམ་མིན་པ། ད་ད་ལྟ་ང་རང་ཚོ་བྱང་ཨ་རིའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེ་ཟུང་རེ་ཟུང་ལས་ད་ད་ལྟ་ཕ་གིའི་ཅིག་གི་ང་རང་ཚོའི་ཅིག་སྤྱི་ཁང་ཡིན་པ་ཡིན་ནའི་རེད། རིག་གཞུང་དང་སྐད་ཡིག་འདི་གའི་ཐོག་ལ་འཆར་འབུལ་དང་འདི་འདྲའི་གི་ལས་དོན་གྱི་ཐོག་ནས་ད་རོགས་དངུལ་མི་ལི་ཡོན་1་ལྷག་ཙམ་འདི་འདྲའི་རག་ཡག་གི་ད་ཕལ་ཆེར་བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་90་ཙམ་འདུག་གཏན་འཁེལ་བསྡད་པ་འདི་འདྲའི་གི་ས་གནས་འདི་འདྲའི་རེ་ཟུང་རེ་ཟུང་ད་ལྟ་ཡོང་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་ནས་ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ད་གང་བྱས་གང་ལྟར་ད་ང་རང་ཚོ་ཕ་གིའི་ཨ་མི་རི་ཀ་ལ་བཞུགས་མཁན་གྱི་ཨེ་འདྲ་ཅིག་བོད་པ་ཚོས་ཀྱི་ད་ཅིག་སོ་སོའི་ལྟོ་གོས་ཙམ་མིན་པ། སོ་སོའི་དཔལ་འབྱོར་བསགས་ཡ་ཙམ་མིན་པ་གི་ད་སྐུ་ལས་ཞེ་པོ་ཅིག་བསྐྱོན་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ང་རང་ཚོ་བྱང་ཨ་རིའི་གི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པ་འདི་གས་ལ་ཡ་གླ་ཆ་ཟེར་མཁན་དེ་སྒོར་མོ་1་ཡོད་མ་རེད། ཚང་མས་ཀྱི་དང་བླངས་བྱས་བྱས་ནས་ཨེ་ནི་ཅིག་དུས་ཚོད་བཏོན་བྱས་ནས་ཨེ་ནི་ཕ་གིའི་དུས་ཆེན་ཁག་དེ་ཚོ་ལ་ཡིན་པ་ཡིན་ནའི་ཅིག་ཕ་གིའི་འགྲོ་སོང་བཏང་ཡ་དེ་ཚོ་ཡིན་པ་ཡིན་ནའི་ད་ཅིག་སོ་སོ་སྒེར་གྱི་ཐོག་ནས་ཡང་འགྲོ་སོང་དང་ཕ་གིའི་ཕྱར་གྲུ་མཉམ་འདེགས་ཞུས་བསྡད་མཁན་མང་པོ་ཡོད་རེད། ད་ཕ་གིའི་གླ་ཆ་ཡང་མེད། འདི་ངས་ཡང་འགྲོ་སོང་ཡང་བཏང་དགོས་ཡ། མཚམས་མཚམས་ནས་ཡང་དེ་འདྲའི་ཕ་གིའི་དུས་ཆེན་ཁག་དེ་འདྲ་ལ་ཡ་ག་རེ་ཟེར་དགོས་རེད། ང་རང་ཚོས་ད་སྤྱི་དངུལ་ཟེར་དགོས་རེད་བ། སྤྱི་དངུལ་དེ་འདྲའི་མཁོ་སྒྲུབ་བྱས་བྱས་འདི་འདྲའི་སྐབས་ལ་ཡིན་པ་ཡིན་ནའི་ཡང་ང་རང་ཚོ་རྒྱུན་ལས་འདི་གའི་ཕ་གིའི་ཞལ་ལག་སྦྱིན་བདག་ཐོན་ཡ་འདྲ་པོ་དེ་འདྲའི་ཅིག་ཞལ་ལག་སྦྱིན་བདག་ཐོན་ཡ་ལ་སོགས་པ་ད་འདི་འདྲའི་གི་ཅིག་གི་འགྲོ་སོང་དངུལ་ཐོག་ནས་ཡིན་པ་ཡིན་ནའི་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། སོང་ཙང་འདི་ཅིག་ཨ་རིའི་ནང་བཞུགས་མཁན་ད་མང་པོ་ཅིག་གིས་ད་དེ་འདྲའི་དཀའ་ལས་བརྒྱབ་བྱས་ནས་དཀའ་ལས་བརྒྱབ་པའི་འབྲས་བུ་འདི་ལ་ད་ཅིག་ས་གནས་ཧ་ལམ་ད་ཡོངས་སུ་རྫོགས་པ་ལ་ད་དངོས་གནས་ཅིག་བོད་སྤྱི་ཁང་ད་དེ་འདྲའི་གི་ཐབས་ཤེས་གནང་བྱས་ནས་ད་ལྟའི་ཆ་ལ་ད་ཡག་ཐག་ཆོད་འདུག་ཆགས་བསྡད་ཡོད་རེད། འདི་ད་སོང་ཙང་ད་ད་རེས་ཨ་ནི་དམིགས་བསལ་ད་ལྟ་ཁེ་ན་ཌ་ལ་ཕ་གིར་བཞུགས་མཁན་གྱི་ད་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་དང་། ད་ག་ནང་བཞིན་གྱི་ད་ཕ་གིའི་ད་ལྟའི་ལས་ཐོག་ཨ་ནི་ཅིག་བསོད་ནམས་ལང་དཀར་ལགས་དང་ཁོང་གི་ཨ་ནི་རྒྱུན་ལས་ཨ་ནི་ཅིག་རྒྱུན་ལས་ཟུར་པ། ད་ཁ་སང་རྒྱུན་ལས་ཟུར་པ་སྐལ་བཟང་ཕུན་ཚོགས། KP སྐལ་བཟང་ཕུན་ཚོགས་ལགས་དང་ཨ་ནི་ཁོང་གི་ཕྱག་སྦྲེལ་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་བཞག་པ་དེ་ལ་ཐུགས་རྗེ་ཆེ་འདུག་ད་ད་ལྟ་ང་བསྡད་ས་འདི་ཨ་མི་རི་ཀ་ཝ་ཤིང་ཊོན་རྒྱལ་སའི་མངའ་ཁུལ་ འདུག་སེ་ཡོད་རེད། སོང་ཙང་ཨ་ནི་སོ་སོ་སྒེར་གྱི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་། ལྷག་པར་དུ་ད་ང་ཚོའི་གི་ཕ་གི་ཅིག་དངོས་ཡོད་གནས་ཚུལ་གྱི་ཐོག་ནས་བཀའ་མོལ་ཞུ་དགོས་ཡོད་དུས་ཙམ་ནས་ད་ཀྲོ་རོན་ཀྲོ་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་ས་ཁང་དང་ཕ་གི་ཚོགས་ཁང་གི་ད་ཁང་པ་དེ་ཐོག་མ་བྱུང་ཡ་དེ་ད་ཕ་གི་དཀའ་ལས་དངོས་གནས་ཀྱི་ཕ་གི་རྩ་བ་བཙུགས་མཁན་འདྲ་པོ་དེ་ད་ཚོགས་གཙོ་ཟུར་པ་སྤྱི་ཟུར་ནོར་བུ་ཚེ་རིང་ལགས་ཡིན་དུས་ཨ་ནི་ཁོང་དང་ཨ་ནི་ནོར་བུ་ཚེ་རིང་ལགས་དང་ཨ་ནི་ཁོང་དང་ཁོང་གི་རྒྱུན་ལས་ཨ་ནི་ད་ག་ནང་བཞིན་གྱི་ད་ཕ་གི་རྒྱུན་ལས་རིམ་པས་ཕེབས་ཡོད་རེད། སོང་ཙང་ཡང་ཚང་མའི་གི་ཚོགས་གཙོ་གི་མཚན་འདི་གས་ངས་གི་ཤེས་ཀྱི་མེད། སོང་ཙང་ཨ་ནི་ཚང་མ་ད་སྐུ་ལས་སྐྱོན་མཁན་ཚང་མ་ལ་ཡང་བསྐྱར་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་བྱས་ད་ད་རིང་ཀྲོ་རོན་ཀྲོ་ནང་ལ་བཞུགས་མཁན་གྱི་ད་ཅིག་ཕ་གི་ང་རང་གི་ཕ་གི་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་ཅིག་ཕ་གི་ག་རེ་ཟེར་དགོས་རེད། སྦེལ་ཀོབ་པའི་བཞུགས་མཁན་གྱི་ཨ་ནི་རྒན་ངག་དབང་ཆོས་གྲགས་ལགས། ཁོང་གི་སྐུ་ཟླའི་མཚན་ལ་ཀེ་ཏི་ཀེ་ཏི་ཟེར་གྱི་རེད། འོ་རྒན་ངག་དབང་ཆོས་གྲགས་ལགས་དང་། ཨ་ནི་དེ་དང་དེ་བཞིན་པའི་གི་ད་ཕ་གི་ང་རང་ཚོ་ཕ་གི་སན་ཇོས་ནང་ལ་ཕ་གི་ཇི་སི་ཊོར་སི་ཚོང་ཁང་ཆེན་པོ་ཅིག་ཡོད་རེད། དེའི་བདག་པོ་འཇིགས་མེད་ལགས། ཨ་ནི་ད་ག་ནང་བཞིན་གྱི་ད་ཕ་གི་ད་ཀྲོ་རོན་ཀྲོ་ལ་བཞུགས་མཁན་གྱི་ད་ཅིག་སོ་སོའི་གི་ངོ་ཤེས་པ་ད་དེ་སྔ་ད་མང་པོ་ཡོད་དུས་ཚང་མའི་མཚན་ཞུ་ཐུབ་ཡ་མི་འདུག་ཨ་ནི་ཁོང་རྣམ་པ་ཚོ་རྣམ་པ་གཉིས་ལ་ཡང་དམིགས་བསལ་ངས་མཚན་ཞུ་དགོས་ཡ་ག་རེ་ཟེར་ན། ཇི་སི་ཊོར་འདི་གི་ད་ལྟ་ཕ་གི་ད་ཀྲོ་རོན་ཀྲོ་ནང་ནས་ཧ་ལམ་ད་དཔལ་འབྱོར་ཆེ་ཤོས་འདྲ་པོ་ཅིག་རེད། འདི་ཡིན་དུས་ཙམ་ནས་ཨ་ནི་ད་ཇི་སི་ཊོར་གྱི་བདག་པོ་ད་ལྟ་ད་ཕ་གི་འཇིགས་མེད་ལགས་བྱས་ནས་ཕ་གི་ཁོང་འདུག་སེ་ད་ཁོ་རང་སྦྱིན་བདག་འདྲ་པོ་འདུག་སེ་ཡིན་པའི་ཆ་ནས་ཨ་ནི་ཅིག་གི་ཁོང་གི་དགོངས་པ་བཞེས་ཡ་དེ་ད་ཅིག་བོད་པ་ཚོ་ལ་ཡང་ཁོ་རང་གི་ཅིག་སེམས་ནང་ནས་དགའ་པོ་ཞེ་པོ་ཅིག་འདུག་སྔས་མ་ང་ཀྲོ་རོན་ཀྲོ་ལ་ཡ་ཐེངས་མ་ཅིག་སླེབས་པའི་སྐབས་ལ་ཡ་ཨ་ནི་ཅིག་གི་སླེབས་བྱས་ནས་ད་ང་ཚོ་ཡ་གི་ཀྲོ་རོན་ཀྲོ་ལ་ད་ཕ་གི་ཅིག་གི་སློབ་གྲྭ་འདྲ་པོ་བྱས་འདུག་སློབ་སྦྱོང་འདྲ་པོ་བྱས་བསྡད་པའི་སྐབས་ལ་ཡ་ཨ་ནི་ཅིག་པར་ཊེམ་ཅིག་ཟུར་དུ་ད་ཅིག་པོ་ཀེཊ་མ་ནི་ཟེར་བ་རེད་བ། ད་ཅིག་གི་འགྲོ་སོང་བཏང་ཡ་ཕྲན་བུ་ཕྲན་བུ་འདི་འདྲའི་གི་ད་ཅིག་ཡང་དངུལ་འདྲ་པོ་ཅིག་མེད་ནས་ཅིག་ཁ་སྐྱེངས་པོ་དང་ཅིག་ཨ་ནི་ཕ་གི་ཅིག་གི་དཀའ་ལས་ཁག་པོ་ཡོད་དུས་ཨ་ནི་དེའི་སྐབས་ལ་ཡ་ད་ང་ཚོ་ཕ་གི་ལས་ཀ་འཚོལ་ས་དེ་ཚོ་ཡང་ཧ་མ་གོ། དེ་འདྲའི་ཅིག་གི་ད་དཀའ་ངལ་མང་པོ་ཞིག་འཕྲད་བསྡད་དུས། ཉི་མ་ཅིག་ད་ལྟ་ཕ་གི་ག་རེ་ཟེར་དགོས་རེད། ཇེ་སོན་ཀོ་ཕི་ཟེར་ས་ཅིག་ཡོད་རེད། ད་བོད་པ་འཛོམས་ས་ཅིག་འདིའི་ནང་ལ་ཡང་ད་ང་ཚོ་ཅི་འགྲོ་མི་འགྲོ་སྐད་ཆ་ར་བཤད། ད་ང་ཚོ་འདི་རྦད་དེ་གསར་འབྱོར་གསར་ནང་རེད། གསར་འབྱོར་གསར་པ་གསར་རྐྱང་བྱས་ནས་ད་ཁྱོད་ཁྱོན་ནས་མགོ་ཚོས་གི་ཡོད་མ་རེད། སོང་ཙང་ད་ལྟ་བ་ལས་ཀ་ཙག་ཙིག་འདི་འདྲ་ཅིག་འཚོལ་དགོས་འདུག་ག་འདྲས་ཡིན་ན་བྱས་ནས་རོགས་པ་འདྲ་པོ་ཅིག་ད་ལྟ་བ་ཁོང་ཚོ་ལ་སྐད་ཆ་འདྲ་པོ་ཅིག་དྲིས་དུས། འདིའི་ནང་ལ་བུ་ལོ་ཆུང་ཆུང་ཞིག་འདུག་བུ་ལོ་ཆུང་ཆུང་ད་ང་ཚོ་ངོ་ཤེས་ཀྱི་ཡོད་མ་རེད། ཁོ་རང་གིས་ག་རེ་བཤད་ཀྱི་འདུག་ཟེར་ན་ད། ཨོ་ཁྱེད་རང་ད་འདི་འདྲའི་ཡོད་པ་ཡིན་ན་ཡ་གི་དེ་ནས་ཡང་སན་ཇོ་སི་ལ་ཡང་བྷས་ཞོན་རྒྱུགས། དེ་ནས་ཨ་ནི་ཕ་གི་རི་ལི་ནང་འགྲོ་དགོས་རེད། འགྲོ་སྟངས་དེ་དེ་འདྲ་དེ་འདྲ་རེད། དེ་ནས་ཁྱེད་རང་ཡང་ཕ་གི་སན་ཇོ་སི་ལ་ཕ་སི་ཊི་རིཊ་དེ་ནས་རྒྱ་ལམ་དེ་ནས་འདི་ཕར་ཕྱིན་པ་ཡིན་ན་བོད་པའི་གི་ཕ་གི་ཚོང་ཁང་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་ཨ་ནི་ཕ་གི་སྦྱིན་བདག་བདག་པོ་དེ་འཇིགས་མེད་ལགས་ཟེར་མཁན་ཅིག་ཡོད་རེད། ཁྱེད་རང་གི་ཕ་གི་ཚོང་ཁང་ནང་འགྲོ་བའི་སྐབས་ལ་ཤར་རྒྱག་འཇིགས་མེད་ལགས་ཁྲིད་ལ་རྒྱུགས་ཨ། ཡང་འདི་གཡས་གཡོན་ལ་བོད་པ་དེ་འདྲ་ཡོད་ན་ཁྱེད་རང་ག་རེ་ཡིན་པ་ཟེར་ན་ང་འཇིགས་མེད་ལགས་ཐུག་ཡོད་བྱས་ནས་སྐད་ཆ་བཤད་དགོས་རེད། འདི་མ་གཏོགས་ང་དུ་བ་ལས་ཀ་འདྲ་ཞིག་ལྟ་ག་ཡོང་པ་ཡིན་ཟེར་ལབ་པ་ཡིན་ན། ཡང་བོད་པ་ཚང་མ་གཅིག་པ་མིན་དུས་འགའ་ཤས་ཀྱིས་ཨོ་ཡོད་མ་རེད་ཡོད་མ་རེད་ལས་ཀ་ཡོད་མ་རེད་ཟེར་ནས་ཡར་བཏང་གི་མི་འདུག་ཟེར་གྱི་སྐད་ཆ་བཤད་ཀྱི་འདུག་སོང་ཙང་ངས་ལབ་ཀྱི་འདུག་ཁྱོན་ནས་སྐད་ཆ་མ་བཤད་ཨ་ཟེར་ནས་ཨོ་འདུག་བྱས་བྱས་ནས། ཨ་ནི་འཇིགས་མེད་ལགས་ད་ཡ་ཇི་སི་ཊོར་ལ་ཡ་བྷས་ཞོན་བྱས་འགྲོ་ཡ་གི་འཆར་གཞི་འདྲ་པོ་ཅིག་བསྒྲིགས་ནས། ད་ཡང་སོ་སོ་གཅིག་པོ་ཡིན་དུས་ཁོ་ས་ཆ་གསར་པ་ཅིག་ཡིན་བྱེད་དུས་ད་ག་འདྲ་བྱས་ཡོང་བསམ་དུས། ཨ་ནི་ཡང་ང་རང་འདི་སྐབས་དེ་ ངོ་ཤེས་པ་ཕ་གིའི་འབྲེལ་བ་ཡོད་བསྡད་པ་ཅིག་གིས་ད་གང་ཡོད་མ་རེད། སྐལ་བཟང་ལགས་ངས་རོགས་པ་བྱེད་དགོས། ཡ་གི་ང་ཚོ་སེན་ཇོ་སེབ་ལ་སླེབས། ཨེ་ནི་མོ་རི་ལི་ནས་བབས་བྱས་ནས་ཨེ་ནི་ཕ་གི་རྒྱ་ལམ་བརྒྱུད་བྱས་ནས་ཇི་སི་ཊོར་སླེབས་སོང་བ། སླེབས་བྱས་ནས་དེ་ནས་ངའི་རོགས་པ་འདི་ད་ཁོ་རང་ཡ་ཨེ་ནི་ཕ་གི་ཇི་སི་ཊོར་གྱི་ཚོང་ཁང་ཆེན་པོ་འདི་ནང་ལ་ཡོང་གི་མེད། ང་ཕྱི་ལོགས་བསྡད་ཀྱི་ཡིན། ད་ཁྱེད་རང་ཕྱིན་ནས་སྐད་ཆ་བཤད་ཤོག་ཟེར་གྱི་འདུག་བྱས་ནས་ངས་ཀྱི་ད་ཅིག་ཕ་གི་འགྲིག་གི་ཡོད་ནའི་རེད་མེད་ནའི་རེད། ད་ཅིག་འགྲོ་བཞག་པ་ཡིན་པ། འགྲོ་ནས་ཨེ་ནི་ཡ་གི་ཕྱིན་ནས་ད་ད་ཅི་བུ་འདི་སྐད་ཆ་བཤད་པ་ད་ག་རང་རེད། ཨེ་ནི་སྒོ་འདུག་འཛུལ་བ་དང་ཨེ་ནི་དེ་ཡ་རི་སེབ་ཤན་འདུག་རི་སེབ་ཤན་ཟེར་བ་རེད། ཀེ་ཤར། ཀེ་ཤར་དངུལ་ལེན་མཁན། བྱས་ནས་ག་རེ་ཡིན་པ་གསུང་གི་འདུག་ངས་འདུག་སེ་ང་འཇིགས་མེད་ལགས་ཅིག་མཇལ་ཡག་འདོད་པ་འདུག་འཇིགས་མེད་ལགས་བཞུགས་ཡོད་ན་བྱས་ནས་སྐད་ཆ་བཤད་ནས་འདི་འདྲས་ཅིག་སྐད་ཆ་བཤད་པའི་བར་ད་ག་རང་འཇིགས་མེད་ལགས་འདི་བར་དེ་ལ་ཡ་ཕེབས་སོང་ཨ། ད་ངས་ད་ངོ་ཤེས་ཀྱི་ཡོད་མ་རེད། འཇིགས་མེད་ལགས་འདི་གསན་བྱས་ནས་ག་རེ་ཡིན་པ་བྱས་ནས་སྐད་ཆ་བཀའ་འདྲི་གནང་གི་འདུག་ག་རེ་ཡིན་པ་ཨེ་ནས་བྱས་ནས་སྐད་ཆ་གནང་གི་གནང་དུས་ཨེ་ནས་ངས་འཇིགས་མེད་ལགས་ཕ། འཇིགས་མེད་ལགས་ཡར་ཕེབས་སོང་། དེ་མཉམ་དུ་བཅར་བྱས་ནས་འཇིགས་མེད་ལགས་ཡར་ཞུས་པ་ཡིན་པ། ད་ང་འདུག་སེ་ཊོ་རོན་ཊོ་དེ་འདྲ་ཡིན། གསར་པ་དེ་འདྲ་ཡིན། འདི་ཡིན་དུས་ཙམ་ནས་ཨེ་ནས་ཕ་གིའི་ག་རེ་ཟེར་དགོས་རེད། ད་དུ་བ་ཅིག་གི་པར་ཊའིམ་ཟུར་དུ་ལས་ཀ་ད་ཕྲན་བུ་ཕྲན་བུ་ཆུ་ཚོད་གཉིས་གསུམ་བཞི་ལྔ་དེ་འདྲའི་ལས་ཀ་དེ་འདྲ་ཡོད་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། འགྲོ་སོང་བཏང་ཡ་དང་དེ་འདྲའི་གི་ཐོག་ལ་ཡ་པོ་ཀེཊ་མ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུས་པ་ཡིན། ཞུ་དུས་ཙམ་ནས་འཇིགས་མེད་ལགས་ཀྱིས་དགོངས་པ་བཞེས་བྱས་ནས། ཨོ་འགྲིག་གི་རེད། ད་ཁྱེད་རང་དགོང་དག་ལས་ཀ་བྱས་པ་ཡིན་ན་ངས་སྤྲད་དགོས་ཟེར་བྱས་ནས། འདུག་སེ་མིན་ཞལ་བཞེས་གནང་། ཞལ་བཞེས་གནང་ཚར་བའི་རྗེས་ལ་ད་ངའི་གི་རོགས་པ་ང་ལ་རོགས་པ་བྱས་ནས་ཕྱི་ལོགས་སྒུག་བསྡད་མཁན་ཁོ་རང་ཡང་ཚུར་ནང་ལ་ཡར་ཕེབས་བྱས་ནས། ང་ཚོ་གཅིག་པ་རེད། ཨེ་ནི་ཁོ་རང་གིས་ད་ཅིག་ལས་ཀ་ཡོད་ན་ང་ལ་ཅིག་གནང་རོགས་བྱེད་ཞུས་ནས། ད་གང་བྱས་འཇིགས་མེད་ལགས་ཀྱིས་ང་ཚོ་གཉིས་ཀའི་ལ་ཡ་ལས་ཀ་གནང་བྱས་ནས་ཡིན་ད་ཡིན། ད་ཁྱེད་རང་ཚོ་བོད་པ་ཡིན། དཀའ་ལས་ཡོད་ན་ཡིན་ད་ཡིན་ཟེར་ནས་ལས་ཀ་སྤྲད་བྱས་ནས་ད་ལོ་ཕལ་ཆེར་གཅིག་ལྷག་ཙམ་ཅིག་འདུག་སེ་ཞབས་ཕྱི་ཞུས་པ་ཡིན། སོང་ཙང་ཨེ་ནི་དངོས་གནས་དྲང་གནས་མི་ཁོ་རང་སྤྱི་སེམས་ཡོད་མཁན་ཅིག་དང་། བོད་པ་ལ་ཞེན་ཁོག་ཡོད་བསྡད་མཁན། ཨེ་ནི་དེ་མ་ཚད་ད་ཁོང་གི་ཕ་གི་པཱ་ལགས་འདི་པཱ་ལགས་ཡིན་པ་ཡིན་ནའི་སྔས་མ་ད་ད་ལྟའི་གི་རོགས་དངུལ་ད་1.4 million ད་རིང་རག་རེད། དེ་སྔས་ལ་ད་2008 9ཅིག་ནང་ལ་ཡ་ཡིན་ས་ཡོད། ད་དུས་ཚོད་ཏག་ཏག་ཞུ་ཐུབ་ཀྱི་མི་འདུག་དེའི་སྐབས་ལ་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཡིན་པའི་སྐབས་ལ་རོགས་དངུལ་ཅིག་རག་རེད། རག་བྱས་ནས་དེའི་སྐབས་ལ་ཡ་ད་ཕ་གི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ཡ་གསལ་བསྒྲགས་གནང་བྱས་ནས་ད་གང་བྱས་ཚོགས་ཁང་ནང་ལ་ཡ་གྲོས་ཚོགས་འཐུས་མི་དེ་གས་ཕེབས་ཀྱི་ཡོད། ད་ང་ཚོ་རོགས་དངུལ་དེ་འདྲ་ཡག་པོ་ཅིག་རག་སོང་། བྱས་ཙང་ཨེ་ནི་ཁྱེད་རང་མི་མང་གང་མང་མང་ཅིག་ད་རེས་ད་ཚོགས་ཁང་ནང་ལ་མི་མང་གང་མང་མང་ཅིག་ད་གྲོས་ཚོགས་འཐུས་མི་ཚོ་ལ་ཅིག་ང་ཚོ་བོད་པ་ཡོད་ཙམ་མིན་པའི་ངོ་བོ་བསྟན་དགོས་ཡོད་དུས། ཨེ་ནི་གང་མང་མང་ཅིག་ཡོང་དགོས་ཡོད་བྱས་ནས་བཀའ་ཕེབས་བྱས་ནས་དེའི་སྐབས་ལ་སོ་སོ་རང་ཉིད་ཚོགས་ཁང་ནང་བཅར་བ་ཡིན། བཅར་བྱས་ནས་ད་ཕ་གིའི་རོགས་དངུལ་ད་དངུལ་དེ་ག་ཚོད་ཡིན་མིན་དེ་ཞུ་ཐུབ་ཀྱི་མི་འདུག་ད་ལྟ། དེ་ཡིན་དུས་དེའི་སྐབས་ལ་ད་རོགས་དངུལ་དེ་གས་ཞུས། ཨེ་ནི་ང་ཚོ་ཕ་གིའི་བཀྲ་ཤིས་བདེ་ལེགས་གྲོས་ཚོགས་འཐུས་མི་དེ་གས་ལ་ཡ་ད་ཚོགས་གཙོ་བརྒྱུད་ནས་མཇལ་དར་ཕུལ། ཐུགས་རྗེ་ལེགས་འབུལ་དེ་གས་ཞུས། ཚང་མ་གྲུབ་པའི་རྗེས་ལ་ད་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་ཨེ་ནི་ཅིག་ད་ང་རང་ཚོ་ཚོགས་ཁང་ནང་བཞུགས་བསྡད་མཁན་བོད་པ་ཚོ་ལམ་སང་མ་ལོག་རོགས་བྱེད། ཏོག་ཙམ་བཞུགས་རོགས་བྱེད་ཟེར་ང་ཚོ་བསྡད་པ་ཡིན་པ། ང་ཚོ་བསྡད་བྱས་འདིའི་སྐབས་དེར་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་ད་དེ་རིང་ང་ཚོ་མི་མང་ཞེ་པོ་ཅིག་འཛོམས་ཤག་དེ་ཡིན་དུས་ད་ཕ་གི་ཁེ་ན་ཌ་གི་ཕ་གི་གྲོས་ཚོགས་ནས་ད་རོགས་དངུལ་དེ་འདྲ་ཞིག་ཐོབ་པ་རེད། སོང་ཙང་ད་ང་རང་ཚོ་དེ་རིང་འདིར་འཛོམས་བསྡད་མཁན་ཚོའི་གི་ཐོག་ལ་ཡིན་པ་ཡིན་ནའི་ད་ང་ཚོ་མི་ལིན་1་དེ་རིང་ང་ཚོ་ད་ཞལ་འདེབས་ཡོང་ཡག་གི་ཚང་མས་ཤུགས་རྒྱབ་རོགས་བྱེད་བྱས་ནས། ཨོ་དེའི་སྐབས་དེ་ད་ཕ་གིའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱི་གསལ་བསྒྲགས་དང་སེམས་ཁུར་དང་ཨེ་ནི་ཕ་གིའི་ཅིག་ཆོད་སེམས་འདྲ་པོ་ཅིག་ཐོག་ནས་གསུངས་པ་རེད། གསུངས་དུས་ཙམ་ནས་འདིའི་སྐབས་ལ་ཡང་ད་ལྟ་ཇི་སི་ཊོར་གྱི་འཇིགས་མེད་ལགས་ཀྱི་པཱ་ལགས་ཀྱིས་ཐོག་མ་དེ་ཡང་ཌོ་ལར་10000་ཞལ་འདེབས་ཡོད་ཟེར་ནས་འདུག་སེ་ཕུལ་སོང་། ད་དེ་ནས་ཨ་ནི་ཅིག་ཕ་ཡུལ་ནང་ལ་བཞུགས་མཁན་མང་པོ་ཅིག་གིས་ཨ་ནི་སྒོར་མོ་སྟོང་ཕྲག་ལྔ་ཙམ་དྲུག་ཙམ་བདུན་ཙམ་ཨ་ནི་གསུམ་ཙམ་བཞི་ཙམ་དེ་འདྲའི་ཕུལ་མཁན་མང་པོ་ཞིག་བྱུང་སོང་། ཨ་ནི་ད་ང་ཚོ་ཕ་གིའི་རྒྱ་གར་ནས་ཡོང་བསྡད་མཁན་དང་ཨ་ནི་ཅིག་ཕ་གིའི་གསར་པ་དང་ཨ་ནི་ད་ག་ནང་བཞིན་གྱི་དེ་སྔའི་ལོ་གཉིས་ལོ་གསུམ་སྔོན་སླེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ཌོ་ལར་100་ཙམ་200་ཙམ་དེ་འདྲའི་ཞལ་འདེབས་ཕུལ་བྱས་ནས། ཡང་དེ་ངས་ཞུ་ཡ་ག་རེ་ཞུ་དགོས་ཟེར་ན། ཁོང་གི་པཱ་ལགས་ཡིན་པ་ཡིན་ནའི་དངོས་གནས་ཅིག་ཕ་གིའི་སྤྱི་སེམས་ཆེན་པོ་ཞེ་དྲག་རེད་ཤག་སོང་ཙང་ད་དེ་རིང་ངས་ཀྱི་བཀྲ་ཤིས་པའི་ཉིན་མོ་འདི་ལ་ད་ཅིག་དྲིན་ཆེ་བ་ལ་བརྗེད་མེད་ཀྱི་ཕན་ལན་སྒྲུབ་པ་ཟེར་ཅིག་ང་རང་ཚོའི་ལྷ་ཆོས་དགེ་བ་བཅུ་ནང་ལ་ཡོད་དུས། ད་དེ་འདྲའི་གི་ངས་ཕན་ལན་དེ་འདྲའི་ད་ངས་བྱེད་ཐུབ་ཡག་གི་ནུས་པ་ཁོ་རང་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་རིང་དྲ་རྒྱ་འདི་བརྒྱུད་བྱས་ནས་འཇིགས་མེད་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཅིག་ཕ་གི་ད་ང་ཚོ་ཕ་གི་དངོས་གནས་ང་གཅིག་པོ་མ་རེད། ང་དང་ང་འདྲ་བའི་བོད་པ་དེ་འདྲའི་གསར་འབྱོར་ལ་སླེབས་པའི་སྐབས་ལ་ཡང་མི་རྣམ་པ་ཚོས་ཀྱི་ཕ་གི་དགོངས་པ་བཞེས་བྱས་ནས་ཅིག་ཡིན་དང་ཡིན་གསུང་ཡ་དང་ཚོ་ཧ་ལས་པའི་གི་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕ་གི་ཕྱག་ལས་ཅིག་ཡིན་དུས་ཙམ་ནས་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ད་ད་ག་ནང་བཞིན་གྱི་ད་སྦེལ་ཀོབ་པའི་རྒན་ངག་དབང་ཆོས་གྲགས་ལགས་འདྲ་པོ་ཅིག་ཡིན་པ་ཡིན་ན། ད་ཁོང་གིས་ད་ཅིག་ང་རང་གི་ད་ཕ་གི་ཕ་དམ་པ་ཟེར་བ་རེད་བ། པཱ་ལགས་ན་བྱས་ནས་ཨ་ནི་ཕ་གི་ཉལ་སའི་ནང་ལྷག་ནས་དཀའ་ལས་ཞེ་པོ་ཅིག་བྱུང་བའི་སྐབས་དེ་ལ་རྒན་ལགས་ཀྱིས་ད་དངོས་གནས་དྲང་གནས་ཀྱི་ཕ་གི་ཅིག་སོ་སོའི་གི་ཕ་མ་ཡིན་པ་ནང་བཞིན་གྱི་ཕྱག་རོགས་གནང་བྱས་ནས་ཨ་ནི་དཔེ་མི་སྲིད་ཀྱི་ད་རྒན་ངག་དབང་ཆོས་གྲགས་ལགས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། སོང་ཙང་ཨ་ནི་ད་ཁོང་རྣམ་པ་ཚང་མ་ད་ལྟ་ཊོ་རོན་ཊོ་བཞུགས་ཡོད་དུས་ཙམ་ནས་ཁོང་རྣམ་པ་གཉིས་དེ་ད་ད་རིང་ཊོ་རོན་ཊོ་སྐད་ཆ་བཤད་ཡོང་དུས་སེམས་ནང་ལ་དྲན་ལྷང་ལྷང་འདྲ་བོ་ཅིག་བྱས་ཡོང་དུས་ཨ་ནི་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། འོ་ད་འདི་བྱས་འདི་ནང་བཞིན་གྱི་ད་ད་ལྟ་ང་རང་ཚོའི་གི་ད་ཚོགས་གཙོ་ལས་ཐོག་བསོད་ནམས་ལང་ཀར་ལགས་ཀྱིས་ད་བཀའ་སློབ་གནང་བ་གཞིར་བཟུང་གི་ད་མཐུན་སྒྲིལ་དང་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་ཡིན་དུས་ཙམ་ནས་རྡོག་རྩ་གཅིག་སྒྲིལ་འདི་ད་གལ་ཆེ་ཤོས་འདི་ད་ཕ་གི་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་མཐུན་སྒྲིལ་ཟེར་ཡ་དང་གལ་ཆེ་ཤོས་འདི་ད་ཕ་གི་འགན་འདྲ་བོ་འདི་སུ་ལ་ཡོད་རེད་ཟེར་ན། ད་དཔེར་ན་ཊོ་རོན་ཊོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདི་ན་ཚོགས་གཙོ་ལས་ཐོག་བསོད་ནམས་ལང་ཀར་ལགས་ལ་ཐུགས་འགན་ཞེ་པོ་ཅིག་ཡོད་རེད་ད། སོང་ཙང་ད་བསོད་ནམས་ལང་ཀར་ལགས་ཕ་གི་ཚོགས་གཙོ་ཕ་གི་དུས་ཡུན་ལོ་ད་ཕལ་ཆེར་གཅིག་དང་ཟླ་བ་བཞི་ལྔ་ཞིག་འདུག་བ། དེའི་རིང་ག་དེ་ལ་ཡ་ད་ང་རང་ཚོ་ཕྱག་ལས་ག་རེ་གནང་བ་ཡིན་ནའི་རེད། བཀའ་མོལ་ག་རེ་གསུངས་པ་ཡིན་ནའི་རེད། ད་གང་ཅི་སྤྱི་ལ་ཕ་གི་ཕན་པ་ཅིག་དང་ཨ་ནི་ཕ་གི་ཅིག་ཕྱོགས་སུ་མ་ལྷུང་ནས། ཕྱོགས་སུ་མ་ལྷུང་ནས་ཨ་ནི་ཕ་གི་སྤྱི་པ་རང་དང་ཨ་ནི་ཅིག་ཕ་གི་དགོངས་པ་བཞེས་སྟངས་འདི་རིགས་འདྲ་པོ་ཅིག་ཕ་གི་གནང་བྱས་ནས་ཕྱག་ལས་གནང་བ་ཡིན་ན་རང་བཞིན་མེད་པའི་གི་ད་ཅིག་བོད་པ་ང་རང་ཚོ་ཕ་གི་ས་གནས་བཞུགས་མཁན་བོད་པ་འདི་གས་ཨ་ནི་ཕྱོགས་གཅིག་སུ་ད་གཅིག་སྒྲིལ་ཡོང་ཡ་དང་གོམ་པ་མདུན་སྤོས་མཉམ་མཐུན་ཡོང་ཡ་ལ་ཨ་ནི་ཕ་གི་དངོས་ཡོད་དྲང་གནས་དངོས་གནས་དྲང་གནས་ཀྱི་ཕ་གི་ལག་ལེན་བསྟར་ཐུབ་ཡ་ཞིག་རེད། སོང་ཙང་ཡང་མཚམས་མཚམས་ལ་ང་ཚོ་གཅིག་གི་བཀའ་མོལ་གསུང་སྟངས་དང་ཨ་ནི་དགོངས་པ་བཞེས་སྟངས་དང་ཨ་ནི་ཁོ་ཕ་གི་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་པ། ད་དཔེར་ན་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ད་ད་ལྟ་ཕ་གི་མཚམས་མཚམས་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་བཀའ་མོལ་གསུང་ཕྱོགས་དེ་འདྲའི་གི་ཐོག་ནས་ད་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་གནས་ཚུལ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དཔེར་ན་ད་ཉེ་ལམ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་ད་ལྟ་ཕ་གི་ག་རེ་ཟེར་དགོས་རེད། ཀོ་ལི་གྷལ་ནང་ལ་ད་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེ་གས་མར་ལྗགས་ཀློག་གནང་བའི་སྐབས་ལ་ཡིན་པ་ཡིན་ནའི་ད་ང་ཚོ་ཕ་གི་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་ཚོ་གལ་ཆེན་པོ་ཡིན་པ་དང་ཆོས་ཀྱི་སློབ་སྦྱོང་བྱེད་མཁན་དེ་ཡང་ཨ་ནི་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་དེ་འདྲའི་མེད་པ་ཅིག་དགོས་ཡོད་རེད་གསུང་ཡ་ལ་སོགས་པ་ད་དེ་འདྲའི་གི་ཐོག་ནས་ཡང་ཅིག་མང་པོ་ཅིག་གི་སེམས་པ་ལ་ཡང་ཕོག་ཐུག་འགྲོ་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་བ། ད་དཔེར་ན་ཆ་བཞག་པ་ཡིན་ན་ཆོས་ཀྱི་ཐོག་ནས་བཀའ་མོལ་ཞུ་བ་ཡིན་ན་ད་ང་རང་ཚོ་ཚང་མ་ད་ལྟ་སྐྱེ་བོ་མི་ནག་དང་ཉོན་མོངས་དུག་གསུམ་གྱིས་ཕུང་བསྡད་ཡོད་དུས་ ད་ཅིག་གི་ཕ་གའི་ཞེ་སྡང་ང་རྒྱལ་ཆེ་ཆུང་ཅིག་མ་གཏོགས་ཆ་ཚང་ལ་ཡོད་པའི་ཐོག་ནས་ཨེ་ནི་ཆོས་འདི་ཡོད་བསྡད་པ་འདི་གས་ཨེ་ནི་ཆོས་ཀྱི་སློབ་སྦྱོང་བྱས་བྱས་ནས་ཨེ་ནི་ཆོས་ཀྱི་སློབ་སྦྱོང་འདི་སྦྱངས་བྱས་བྱས་ནས་ཨེ་ནི་བསམ་བློའི་ནང་ལ་ཡ་ཨོ་འདི་འདྲས་བྱས་ན་འགྲིག་གི་མེད། འདི་བྱས་ན་འདི་འདྲས་ཡོང་ས་རེད་བསམ་ནས་ག་ལེ་ག་ལེ་ག་ལེ་ལ་ཡ་ཡར་རྒྱས་ཕྱིན་བྱས་ནས་ལྷག་པར་དུ་ད་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་ཤུགས་ཆེན་པོ་ཡོད་མཁན་འདི་གས་ཆོས་ཀྱི་སློབ་སྦྱོང་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་དེ་ལྷག་བསམ་ལ་ད་སྐུ་ངོ་སྲིད་སྐྱོང་མཆོག་གིས་གསུང་དུས་ལྷད་ཡོད་ཀྱི་མ་རེད་དེ། ཡིན་ནའི་མི་མང་མང་པོ་ཅིག་གིས་ད་ཉན་བསྡད་དུས་ད་དེ་བདེ་པོ་ཞེ་དྲག་མེད་པ་ཅིག་གནས་ཚུལ་དེ་འདྲའི་གསུང་མཁན་དེ་འདྲའི་འདུག་བ། དེ་ཡིན་དུས་ད་དཔེར་ན་ང་རང་ཚོའི་གི་ད་ཅིག་ཆོས་ལུགས་རིས་མེད་ཀྱི་གཙུག་གི་ནོར་བུ་འདྲ་པོ་དེ་ད་རྗེ་བཙུན་མི་ལ། རྗེ་བཙུན་མི་ལ་ཡིན་པ་ཡིན་ནའི་ད་ཐོག་མ་དེ་ད་རྗེ་བཙུན་མི་ལ་གི་ཕ་གའི་ག་ཟེར་བ་རེད། ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་ཅིག་ཕ་མ་འདི་གས་ལ་ཡ་ཨ་ཁུ་ཨ་ནེ་དཀའ་ངལ་ཞེ་པོ་ཅིག་སྤྲད་བྱས་ནས་འདི་འདྲའི་གི་ཐོག་ནས་ད་རྗེ་བཙུན་མི་ལ་གི་ཕ་གའི་བླ་མ་བསྟེན་མཐུ་སྦྱངས་ཨེ་མཐུ་བཏང་བྱས་ནས་ཨེ་ནི་ད་ཕ་གའི་སེམས་ཅན་དང་ཨེ་ནི་ཁྱིམ་ཚང་མང་པོ་ཅིག་གི་ཕ་གའི་སྲོག་ལས་ཕ་གའི་སྲོག་སྐྱོན་སྲོག་དང་དེ་འདྲའི་ལ་ཡ་ཕ་གའི་ཚོར་བ་མང་པོ་བྱུང་ཡོད་རེད་བ། ད་དེ་འདྲའི་གི་ཚོར་བ་བྱུང་བ་འདི་ལ་བརྟེན་བྱས་ནས་ད་རྗེ་བཙུན་མི་ལ་གིས་ཕ་གའི་ད་ཅིག་ངའི་ཚེ་འདི་ལ་ད་སྡིག་པ་ཞེ་པོ་ཅིག་ཆེན་པོ་བསགས་སོང་། ད་སྡིག་པ་འདི་གའི་སྡིག་བཤགས་ཚེ་འདི་ལ་མ་བྱས་པ་ཡིན་ན་ད་ཚེ་ཕྱི་མ་ནས་ཕྱི་མ་ད་ང་དཔེ་ངན་སོང་དང་འདི་འདྲའི་གི་ཐོག་ནས་ད་ང་འདི་གོ་སྐབས་འདི་རྩ་བ་ནས་ང་ལ་གོ་སྐབས་རག་ཡག་གི་ད་འདི་ཐབས་ཤེས་འདྲ་པོ་ཅིག་མེད་དུས། ད་ཚེ་འདི་ལ་ངས་དཀའ་ལས་བརྒྱབ་ནས་ད་གང་བྱས་བསླབ་པ་སློབ་གཉེར་བྱས་ཨེ་ནི་སྒྲུབ་པ་ཉམས་ལེན་བྱས་ནས་ཨེ་ནི་ཅིག་སྡིག་པ་བཤགས་བྱས་ནས་ད་ཅིག་གི་ཕ་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ད་ངས་དཀའ་ལས་རྒྱབ་ཀྱི་ཡིན་བྱས་ནས་དམ་བཅའ་བརྟན་པོ་བཞག་གནང་བྱས་ནས་ད་སོ་སོའི་གི་ཕ་གི་ཨ་ཅག་ཡན་ཆད་ལ་ཕ་གའི་ད་ཨ་ཅག་དཀའ་ལས་ག་རེ་འདུག་ཨ་ཅག་དཀའ་ངལ་ག་འདྲས་འདུག་ཨ་ཅག་གནས་སྟངས་ག་རེ་རེད་འདུག་འདི་གས་བློས་བཏང་བྱས་ནས་ད་ཨ་ཅག་གཅིག་མ་གཏོགས་མི་འདུག་ཨ་རྗེ་བཙུན་མི་ལ་ལ། སོང་ཙང་ད་དེ་འདྲས་ཀྱི་སྐུ་ལས་བསྐྱོན་བྱས་ནས་ཨེ་ཚེ་གཅིག་ལུས་གཅིག་ལ་ཡང་སངས་རྒྱས་ཀྱི་ད་ང་ཚོ་རྣམ་ཐར་མཇལ་མྱོང་མཁན་འདི་གས་ཀྱི་ཆ་ཚང་མཁྱེན་གྱི་རེད་བ། སོང་ཙང་ཨེ་ནས་ད་བཀའ་མོལ་ཞུ་ཕྱོགས་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་ཨེ་ནི་དེ་དང་ད་དཔེར་ན་ཆ་བཞག་པ་ཡིན་ན་ཅིག་གི་ཡང་ཕ་གའི་ཅིག་རྒྱུན་ལས་གསར་རྙིང་བར་ཡིན་ནའི་རེད། ད་དཔེར་ན་ང་ཚོ་སྤྱི་འཐུས་ཀྱི་ད་ལྟ་དཀའ་ངལ་འཕྲད་ཡ་གཙོ་བོ་འདྲ་བོ་དེ་ད་སྤྱི་ཟླ་གསུམ་པའི་ནང་ད་ལྟ་སྤྱི་འཐུས་ཚོགས་ཐུབ་ཀྱི་ཡོད་ན་མེད་ན་ཟེར་ཡ་དེ་ནི་གནས་སྟངས་གཙོ་བོ་དེ་ག་རེ་ཡིན་ཟེར་ན་ད་ཁ་སང་གཅིག་གིས་ཕ་གའི་ཆོས་ལུགས་ཀྱི་སྤྱི་འཐུས་གཅིག་ལ་སྤྱི་འཐུས་གང་ཟག་གཅིག་གིས་ཨེ་རྒྱ་མིའི་སོ་པ་རེད་ཟེར་ནས་སྐད་ཆ་བཤད་ཡོད་དུས་ད་འདིའི་དཔང་རྟགས་དེ་དགོས་ཡོད་ཟེར་ནས་དེ་སྔ་གྲོས་ཚོགས་ཚོགས་མ་ཐུབ་པ་རེད། ད་ད་ལྟའི་གྲོས་ཚོགས་ཚོགས་ཐུབ་མ་ཐུབ་ཟེར་ཡ་དེ་ན་ཕ་གའི་ཚོད་དཔག་བྱས་པ་ཡིན་ན་གྲོས་ཚོགས་ཚོགས་མ་ཐུབ་པ་འདི་ཚོད་དཔག་ཆེ་ཡོང་གི་འདུག་བ། ག་ནས་ཟེར་ན་ད་དཔང་རྟགས་དེ་བསྟན་དགོས་རེད་བ། ད་དཔང་རྟགས་བསྟན་ཡང་འདི་གས་ལ། འཛིན་སྐྱོང་བཀའ་ཤག་ནས་སྲིད་སྐྱོང་མཆོག་ག་རེ་གསུང་གི་ཡོད་རེད་ཟེར་ན་བཀའ་ཤག་ལ་འདི་གི་འབྲེལ་བ་མེད་གསུང་གི་ཡོད་རེད། དེ་ཡིན་པ་ཡིན་ནའི་སྐབས་དེ་ལ་ཡང་བདེ་སྲུང་ལས་ཁུངས་ཀྱི་ཆ་ཤས་མང་པོ་ཞིག་ལེན་ཡོད་དུས་ད་བདེ་སྲུང་ལས་ཁུངས་ནས་ཡིན་ནའི་ད་དེ་གས་གཙང་མ་བཟོས་ནས་སྤྱི་ཟླ་གསུམ་པའི་ནང་ལ་ཡིན་ན་ཡིན་དང་མེད་ན་མེད་པའི་གཙང་མ་བཟོས་ནས་གཏན་འཁེལ་བ་ཅིག་ཡིན་གཅིག་མིན་གཅིག་གནང་དགོས་རེད་བ། སོང་ཙང་ཨ་ནི་ད་ཕ་གའི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་ཁག་ག་འདྲའི་འདྲ་པོ་ཅིག་ཡིན་ནའི་རེད། འགན་ཆེ་ཤོས་འདི་ད་ཚོགས་གཙོ་ལ་ཡོད་དུས་ཚོགས་གཙོ་གིས་ཕ་གའི་བཀའ་མོལ་གསུང་ཡ་ཡིན་ནའི་རེད། ཡང་རྒྱུན་ལས་ཕན་ཚུན་བར་ལ་ཡ་ཅིག་དོགས་འདྲི་ཡོད་པ་ཡིན་ནའི་རེད། འདི་གས་ཅིག་ནང་ཁུལ་ལ་བཀའ་མོལ་གནང་། ཨ་ནི་གཅིག་ཕ་གའི་དཔྱད་ཞིབ་ཡག་པོ་གནང་བྱས་ནས་ཨ་ནི་ཕ་གའི་ད་གང་ཅི་སྤྱི་ཚོགས་མ་འཁྲུག་པ་ཅིག་དང་ཨ་ནི་མ་འོངས་པ་ལ་ཡ་གཅིག་ད་སྔས་མ་ད་ལྟ་ས་གནས་ངས་མཚན་ཞུ་གི་མེད། ས་གནས་གཅིག་གི་ནང་ལ་ཡ་ཨ་ནི་ཚོགས་པ་གཅིག་གི་ཐོག་ནས་ཨ་ནི་ད་ཁྲིམས་ཁང་ནང་ལ་ཁྲིམས་གཏུག་བྱས་བྱས་ནས་ཨ་ནི་ཚོགས་པ་དེའི་གི་ད་ཨ་མི་རི་ཀའི་གི་ཌོ་ལར། 100000་ལྷག་ཙམ་ཅིག་ད་རྩིས་ཁྲ་མི་འདུག་བྱས་ནས་པ་རུ་ཅིག་ལ་ཡ་གསུང་ཞེ་པོ་ཅིག་གསུང་གི་འདུག་བ། ད་ངས་ད་བཤད་པ་དང་པོ་ཡིན་ད། གསུང་གི་འདུག་བ། ད་ཨ་མི་རི་ཀའི་གི་ཌོ་ལར་100000་ཟེར་ཡ་དེ་ཡིན་པ་ཡིན་ན་རྒྱ་གར་གི་འབུམ་ཕལ་ཆེར་83་ཙམ་རེད། འབུམ་ འོ་ད་གང་ཅི་ཀ་རོར་གཅིག་མ་ཟིན་འབུམ་83ཙམ་ཅིག་ད་འདི་འདྲའི་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་དུས་ཙམ་མས། ཨེ་ནི་ཅིག་ཡང་མ་འོངས་པ་ལ་དོ་བ་ལ་ཡང་ཁྲིམས་ལ་ཐུག་བྱས་ནས། ཕ་གིའི་བཀའ་མོལ་གསུང་ཕྱོགས་དང་ཨེ་འདི་འདྲའི་གི་ཐོག་ནས་ཁྲིམས་ལ་ཐུག་བྱས་ནས། ཨེ་ནི་ཁྲིམས་ལ་ཐུག་པ་ཡིན་ནའི་ད་ཅིག་བཀའ་མོལ་གསུང་མཁན་སྐྱོན་བཙུགས་མཁན་སུ་འདྲ་པོ་ཞིག་ཡོད་པ་ཡིན་ནའི་འདི་གས་ཀྱི་ཕ་གིའི་ཁུངས་སྐྱེལ་དཔང་རྟགས་གནང་དགོས་རེད་མ་གཏོགས། ཡང་བཀའ་མོལ་འདི་ཁུངས་སྐྱེལ་དཔང་རྟགས་མེད་པའི་བཀའ་མོལ་འདི་འདྲ་གསུངས། ཨེ་ནི་ཅིག་རྗེས་ལ་ཁྲིམས་ཐུག་བྱས་ཁྲིམས་ད་ཐུག་པའི་རྗེས་ལ་འགྲོ་སོང་ཆེན་པོ་ཞེ་དྲག་རེད། ད་ཁྲིམས་རྩོད་པ་དང་ཕ་གིའི་ཁྲིམས་དཔོན་ལ་སོགས་པ་འདི་གས་ཡོངས་སུ་རྫོགས་པ་ལ་ཡང་ཕ་གིའི་འགྲོ་སོང་བཏང་དགོས་ཡོད་དུས་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡིན་པའི་ཆ་ནས། ཨེ་ནི་ཡང་འགྲོ་སོང་འདི་གས་ཨེ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བཏང་གི་ཡིན་གསུང་ཡ་འདྲ་བོ། ཨེ་ད་ག་ནང་བཞིན་གྱི་ཅིག་གི་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་ད་སྤྱི་ཟླ་3པའི་ནང་ལ་ད་འདི་འགྲོ་སོང་ཆེན་པོ། ཁྲིམས་ཐུག་འགྲོ་སོང་ཆེན་པོ་ཕྱིན་སོང་དངུལ་རྩིས་བཀའ་འཁྲོལ་ཞུ་གི་ཡིན་ཟེར་ཡ་འདྲ་བོ་འདི་འདྲའི་གནང་པ་ཡིན་ན་རྩ་བ་ནས་འགྲིག་གི་ཡོད་མ་རེད། དཔེར་ན་ད་གྲོས་ཚོགས་ནང་ལ་ང་རང་ཚོ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ད་བཀའ་ཤག་སྐབས་12 13སྐབས་ལ་ཡ་ད་གང་ཅི་ཁྲིམས་ཀྱི་ཐུག་བྱས་ཁྲིམས་དེའི་གི་ཐོག་ལ་ཡ་རྒྱ་གར་དངུལ་འབོར་འབུམ་10ཅིག་ད་ཕ་གིའི་ཁྲིམས་ཁང་ནང་བཞག་དགོས་ཡ་གི་གནས་སྟངས་ཆགས་ཡོང་དུས་འདི་གས་ཡིན་པ་ཡིན་ནའི་ད་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས་ནས་ཨེ་ནི་དངུལ་འདི་གས་སིམ་ལ་ཁྲིམས་ཁང་ནང་ལ་བཞག་པ་རེད་ཟེར་ཡ་གི་ད་གནས་ཚུལ་ཅིག་ང་ཚོ་དེའི་སྐབས་དེ་རྒྱ་གྲགས་བོད་གྲགས་ཡིན་པ། སོང་ཙང་ཨེ་ནི་ད་འདི་འདྲས་མ་ཡིན་པ་བྱས་བྱས་ད་ང་རང་ཚོ་གི་ཕ་གིའི་འཆམ་མཐུན་དང་ཨེ་ནི་གཅིག་སྒྲིལ་གོམ་པ་མདུན་སྤོས། བསམ་ཚུལ་མ་མཐུན་པ་ཏན་ཏན་ཡོང་གི་རེད། དེ་ཡིན་པ་ཡིན་ནའི་དེ་ཚོ་ནང་ལ་སྦྱང་བཤད་བྱས་གོ་བསྡུར་བྱས། ཨེ་ནི་ཅིག་མ་ཅིག་ང་འདྲ་བོ་ཅིག་གིས་ད་སྐད་ཆ་བཤད་ནས་ནོར་བ་ཡིན་ནའི་ང་མི་དཀྱུས་མ་ཅིག་རེད། ད་ཕ་གིའི་མི་ཁྲི་སྐོར་ལྷག་ཅིག་གི་ཚོགས་གཙོ་གིས་ཨེ་ནི་དེ་འདྲའི་གི་གཞི་མེད་སྐྱོན་བརྗོད་བྱས་ལ་སོགས་པ་ཨེ་ནི་བཀའ་མོལ་ཐལ་ཆ་ལ་སོགས་པ་དེ་འདྲའི་གི་ཐོག་ནས་སྤྱི་ཚོགས་འཁྲུག་པ་ཡིན་ན། ཨེ་ནི་ཅིག་གི་ཕ་གིའི་ད་ང་རང་ཚོ་སྤྱི་ཁང་འདྲ་བོ་ཅིག་སྤྱི་ཁང་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ནའི་ད་དེའི་ནང་ལ་ཡ་ཨེ་དེ་བཞུགས་མཁན་གྱི་བོད་པ་དེ་གའི་དུམ་བུ་གཉིས་གསུམ་དེ་འདྲས་ལ་ཡ་ཕྱིན་བྱས་ནས་ཨེ་ནི་ཁ་ཤས་ཕ་གིའི་སྤྱི་ཁང་ནང་ལ་ཡ་མཉམ་ཞུགས་བྱེད་ཀྱི་མེད་ཟེར་ཡ་འདྲ་པོ་དང་དེ་འདྲས་ཀྱི་ད་གནས་ཚུལ་བྱུང་ནས་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ཕྱོགས་གཉིས་སུ་ལྷུང་བྱས་ནས་ནང་ལ་ཡ་ཅིག་མཐུན་སྒྲིལ་དམ་ཚིག་གཙང་མ་མེད་པའི་དམ་ཉམས་འདྲ་པོ་དེ་འདྲའི་ཆགས་པ་ཡིན་ན། ད་ཁེ་ན་ཌ་འདྲ་པོ་ཡིན་པ་ཡིན་ནའི་རེད། ས་གནས་གཞན་ག་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ནའི་ཨེ་ནི་ཅིག་གྲོས་ཚོགས་འཐུས་མི་དང་ཁེ་ན་ཌ་གི་རོགས་དངུལ་གྱི་དངུལ་དེ་གས་ཡོངས་སུ་རྫོགས་པ་དེ་གས་ཁེ་ན་ཌ་མི་མང་གིས་ད་ཕ་གིར་ཁྲལ་བརྒྱབ་བཞག་པའི་དངུལ་ཅིག་ཡིན་དུས་ཙམ་ནས་ད་དེ་ཚོ་ང་ཚོ་ཚང་མས་ཀྱི་བསམ་ཤེས་བྱས་ནས་ཨེ་ནི་ཅིག་གི་མ་འོངས་པ་ལ་ཡང་ད་ཅིག་ལས་ཀ་ཕྱག་ལས་གནང་ཡག་དང་བཀའ་མོལ་གསུང་ཡག་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་དགོངས་པ་བཞེས་དགོས་འདུག་ཟེར་ནས་ད་དེ་རིང་ངས་ཀྱི་ད་འབོད་སྐུལ་དང་གསོལ་འདེབས་འདྲ་བོ་འདུག་ཞུ་ཡག་འདྲ་བོ་ཅིག་ཡིན། བཀའ་མོལ་ཚིག་གཅིག་ཞུ་ཡ་ཅིག་འདུག་འདི་ག་རེ་ཡིན་ཟེར་ན། ད་ཊོ་རོན་ཊོ་རྣམ་པ་ཚོ་བཞུགས་མཁན་རྣམ་པ་ཚོ་ལ་ཡ། ཨེ་ནས་ད་སྤྱིར་བཏང་གི་མི་ཕ་གི་ད་ཚོགས་གཙོ་ཟུར་པ་ཀེ་པི་ལགས་ཀྱིས་ད་མི་རྣམ་པ་ཚོ་ལ་ཡ་ཕ་གི་འགྲེལ་བཤད་དེ་འདྲ་སྐྱོན་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་ཡང་གལ་སྲིད་ད་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན། ཨེ་ནས་ད་ཕ་གི་གཏམ་བཟང་འདྲ་པོ་དེ་ག་རེ་ཞུས་པ་ཡིན་ན། ད་ཕྱི་ལོ་2022ཀྱི་སྤྱི་ཟླ་10པའི་གི་ནང་ལ་ཡ་ད་ཕ་གི་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་ཡོངས་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕ་གི་བརྟན་བཞུགས་ཕུལ་བ་རེད། ཨེ་བརྟན་བཞུགས་ཕུལ་བྱས་ནས་ཨེ་དེའི་སྐབས་ལ་ཡ་ད་ཅིག་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གཟིམ་ཆུང་ལ་ཕ་གི་མི་མང་གི་མཇལ་ཁ་ད་ཕ་གི་མུ་མཐུད་ནས་ད་མཇལ་ཁ་གནང་གི་འདུག་བ། མཇལ་ཁ་གནང་བྱས་ནས་ཨེ་འདི་གནང་བྱས་ནས་ཨེ་སྐུ་པར་སྒྲོན་ཡ་འདི་གས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་ཀྱི་དགོངས་པ་བྱས་ནས་ད་ཆ་ཚང་ལ་གོ་སྐབས་གནང་གི་ཡོད་རེད། འདིའི་སྐབས་དེ་ད་ང་ཚོ་ཕ་གི་མཇལ་ཁ་ཞུ་མཁན་ཕལ་ཆེར་མི་300ལྷག་ཙམ་ཡོད་ས་རེད། 300 400ཙམ། ད་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ད་ཆ་ཚང་ལ་ཕ་གི་མི་20 15 20འདི་འདྲའི་ཕ་གི་གུ་རུབ་ཟེར་བ་རེད་བ། ཚོགས་པ་འདྲ་པོ་བཟོས་བྱས་ཨེ་འདུག་མཇལ་ཁ་གནང་སྐུ་པར་སྒྲོན་གནང་གི་ཡོད་རེད། སོང་ཙང་ཨ་ནི་ད་དེའི་སྐབས་ལ་ཡ་ད་ང་ཚོ་ཕ་གའི་ཨ་རི་ནས་ཕེབས་མཁན་ཁག་ཅིག་ད་ང་ཚོ་ཕ་གའི་གུ་རུབ་འདྲ་པོ་ཅིག་ཡིན། དེ་ཡིན་དུས་ཙམ་མས་ད་དེའི་ནང་ལ་ཡ་ད་ལྟ་ད་ཆ་ཚང་གི་མཚན་ཞུ་མི་དགོས་པའི་ཐོག་ནས་དེའི་ནང་ལ་ཡ་ད་ལྟ་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་ནིའུ་ཡོག་གི་ཚོགས་གཙོ་ལས་ཐོག་ནོར་བུ་ལགས་དང་། ད་ག་ནང་བཞིན་གྱི་ད་ཁེ་ན་ཌ་གི་སྐབས་དེའི་ཚོགས་གཙོ་ལས་ཐོག་སྐལ་བཟང་ཕུན་ཚོགས་ལགས། ཁོང་གིས་ཕ་གའི་ཕྱག་སྦྲེལ་བྱས། ད་ག་ནང་བཞིན་ད་སོ་སོ་རང་ཉིད་ཡིན་པ་ཡིན་ནའི་སྔོན་མ་20འི་ནང་ལ་ཡ་ཕ་གའི་ས་གནས་ཀྱི་ཕ་གའི་རྡ་རམ་ས་ལ་བརྟན་བཞུགས་ལ་ཡ་བཅར་མཁན་གྱི་ད་ག་རེ་ཟེར་དགོས་རེད། མི་འཐུས་འདྲ་པོ་ཅིག་ཡིན། ཡིན་པ་ཡིན་ནའི་ད་དེ་ནས་ཀོ་བིད་དང་དེ་འདྲའི་གི་གནས་སྟངས་རྐྱེན་པས་ཀྱི་ང་ཚོ་རྒྱུན་ལས་འཁྱུར་བ་རེད། རྒྱུན་ལས་འཁྱུར་བ་རེད་དེ། ཡིན་པ་ཡིན་ནའི་ད་སྐབས་དེ་ལ་ཡ་གནམ་གྲུའི་གི་ཊི་ཀེ་ཊི་དེ་གས་ཕ་གའི་ག་རེ་ཟེར་དགོས་རེད། པོསྟ་པོན་བྱས་འདུག་ད་ཕར་ཕྱི་འགྱངས་བྱས་བཞག་ཡོད་དུས། ཨ་ནི་ད་གོང་དུ་ད་སོ་སོའི་གི་སེམས་ནང་ལ་ཕ་གའི་བརྟན་བཞུགས་ལ་བཅར་ཡག་གི་འདུན་པ་ཡོད་པ་གཞི་བཟུང་གི་ཨ་ནི་སྐབས་དེ་ལ་བརྟན་བཞུགས་བཅར་བྱས་ནས་ད་ཝ་ཤིང་ཊོན་ཌི་སི་གི་ཕ་གའི་མི་ང་རང་ཚོ་མཇལ་ཁ་ནང་ལ་ཨ་ནི་ད་ཕ་གའི་སོ་སོ་འདྲ་པོ་ཞིག་འདུག་སླེབས་བསྡད་ཡོད། སོང་ཙང་ད་ངས་འདི་ཞུ་དགོས་ཡ་ག་རེ་ཟེར་ན། འདིའི་སྐབས་དེ་ལ་ད་མཇལ་ཁའི་སྐབས་ལ་ཡ་ད་ལྟ་ཊོ་རོན་ཊོ་ནས་ཕེབས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཕ་གའི་ལས་བསྡོམས་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ང་ཚོ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ད་33་རེ་ཡོད་དུས་ཚང་མས་ཀྱི་ལས་བསྡོམས་ཕུལ་ཡག་གི་ད་དེ་འདྲའི་གོ་སྐབས་ཁོ་རང་ཡོད་མ་རེད་བ། ད་ཡིན་པ་ཡིན་ནའི། སྐལ་བཟང་ཕུན་ཚོགས་ལགས་ཀྱིས་དེ་འདྲའི་གི་ལས་བསྡོམས་ཅིག་ཕར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་སྤྱན་འབུལ་ཞུས། ཨ་ནི་ཕར་ཕུལ་བྱས་ནས་ཨ་ནི་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུས་སོང་བ། ད་ཕ་གའི་ཊོ་རོན་ཊོ་གི་ཚོགས་ཁང་གི་གནས་སྟངས་ཆ་བཞག་པ་ཡིན་ན་ད་གནས་སྟངས་ཡག་ཐག་ཆོད་ཡོད། དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ནའི་གནས་སྟངས་ཡག་ཐག་ཆོད་ཡོད། ཨ་ནི་ཅིག་གི་ད་ཅིག་གི་ཁོ་རང་ཚོ་རྒྱུན་ལས་ཀྱི་དུས་ཡུན་སྐབས་ལ་ཡིན་པ་ཡིན་ནའི་དཔལ་འབྱོར་གྱི་གནས་སྟངས་དེ་གས་ཡག་ཐག་ཆོད་ཕ་གའི་བཟོས་བཞག་ཡོད། སོང་ཙང་ད་ཁོང་ཚོའི་ད་ལྟའི་གི་ད་འགན་དང་དམིགས་ཡུལ། ཨ་ནི་གཙོ་བོ་འདྲ་པོ་དེ་ད་གཞོན་སྐྱེས་ཚོ་ལ་ཡ་ཅིག་ད་སོ་སོའི་གི་མི་རིགས་དང་རིག་གཞུང་སྐད་ཡིག་འདི་གའི་ཐོག་ལ་ཡ་ད་ཁོང་ཚོའི་ཤུགས་རྒྱག་ཡ་གི་དམིགས་ཡུལ་གཙོ་བོ་འདྲ་པོ་འདི་ཡིན་ཟེར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འདུག་ཞུས་སོང་། ཨ་ནི་ཞུས་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སྐྱིད་པོ་བྱས་ཐུགས་མཉེས་པོ་གནང་བྱས་ནས་ཨ་ནི་སྐུ་པར་སྒྲོན་ཡ་དེ་ཏོག་ཙམ་ཕར་མཚམས་འཇོག་གནང་བྱས་ནས་སྐར་མ་འགའ་ཤས་ཤིག་རིང་ག་ལ་བཀའ་སློབ་གནང་སོང་། བཀའ་སློབ་གནང་བྱས་ནས་ད་ང་ཚོ་འདིའི་སྐབས་དེ་ང་ཚོ་མཇལ་ཁ་བཅར་མཁན་ང་ཚོ་ནང་ལ་མི་15་20་ཡོད། འདི་གའི་ཆ་ཚང་གོ་སྐབས་ཡག་པོ་ཞེ་པོ་བྱུང་བྱས་ནས་བཀའ་སློབ་གནང་བྱས་ནས་ད་དཔེ་ཡག་པོ་རེད། ཁྱེད་རང་ཚོས་འདུག་སེ་དཀའ་ལས་བརྒྱབ། ཨ་ནི་དུས་ཚོད་བཏང་། ཨ་ནི་སྤྱི་པའི་དོན་དག་ལས་ཀ་བྱས་དེ་ཚོ་ཞེ་དྲག་ཡག་པོ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མཐར་ཐུག་འདི་ད་ང་རང་ཚོ་གི་ཅིག་ང་རང་ཚོ་གི་སོན་རྩ་ཟེར་བ་རེད་བ། ད་གཞོན་སྐྱེས་ཚོའི་ཐོག་ནས་ད་ང་རང་ཚོ་གི་མུ་མཐུད་ནས་ང་རང་ཚོ་གི་མི་ག་ཟེར་བ་རེད། སྐད་ཡིག་དང་རིག་གཞུང་འདི་གས་ཉམས་པ་སླར་གསོ་བྱས་དེ་ཚོ་གལ་ཆེན་པོ་ཞེ་པོ་རེད། དཔེ་མི་སྲིད་ཡག་པོ་རེད་ཟེར་ཐུགས་དགྱེས་པོ་ཞེ་པོ་ཅིག་འདུག་སེ་གནང་སོང་། སོང་ཙང་ད་དེ་ཡང་ཊོ་རོན་ཊོ་གི་ཕ་གའི་སྐབས་དེ་གི་ད་ཅིག་བྱང་ཨ་རིའི་གི་ས་གནས་33་ཙམ་འདུག་སེ་བཅར་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཊོ་རོན་ཊོ་ལ་མ་གཏོགས་གོ་སྐབས་མ་བྱུང་བ་རེད། ཡིན་པ་ཡིན་ནའི་ད་དངོས་ཡོད་ཀྱི་གནས་ཚུལ་ཐོག་ལ་ད་དཔལ་འབྱོར་དེ་གའི་ཧ་ལས་པའི་ཡག་པོ་ད་རྒྱུན་ལས་རྙིང་པ་ཚོའི་ཐོག་ནས་ད་ཅིག་མི་ག་ཟེར་ལོ་གཉིས་ནང་ལ་ཨ་མི་རི་ཀའི་མ་རེད། ཁེ་ན་ཌ་ཌོ་ལར་མི་ལི་ཡོན་སྐད་ཆ་བཤད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་རྩིས་དེའི་ཐོག་ལ་ངས་ད་ལྟ་གསལ་པོ་ཞུ་ཐུབ་ས་མ་རེད། ཨ་ནི་དེ་དང་སྦྲགས་བྱས་ནས་ད་སྔས་མ་ཕ་གའི་ས་སྐྱ་རིན་པོ་ཆེ་ཕེབས་བྱས་ནས་ཨ་ནི་དེའི་སྐབས་དེར་ཀུན་བདེ་གླིང་རིན་པོ་ཆེ་ཕེབས་བྱས་ནས་བརྟན་བཞུགས་ཅིག་དང་ཉི་མ་གཉིས་གསུམ་གྱི་གྲ་རྒྱས་པོ་ཞེ་པོ་ཅིག་གནང་སོང་བ། གནང་བྱས་ནས་ཨ་ནི་ད་བརྟན་བཞུགས་ཀྱི་རྩིས་ཁྲ་དེ་གའི་རྩིས་ཁྲ་ཁམས་དྭངས། ཨ་ནི་གཅིག་ཉི་མ་གཉིས་གསུམ་ནང་ལ་ཕ་གའི་ཁེ་ན་ཌ་ཌོ་ལར་འབུམ་གྱི་རྩིས་ཁྲ་དེ་འདྲའི་བཏོན་གནང་སོང་བ། སོང་ཙང་ཨ་ནི་ ད་འདི་ཡང་ངས་ད་ཅི་མཇལ་ཁའི་སྐོར་དེ་གས་ཡང་ད་ཞུས་ཚར་བའི་རྗེས་ལ་ཁེ་ན་ཌ་མི་མང་ཕ་གའི་ཊོ་རོན་ཊོ་བཞུགས་མཁན་ཡིན་ནའི་རེད། ཨོ་ཊ་ཝ་དང་ཨེ་ནས་དེ་ནས་ཕ་གའི་ག་རེ་ཟེར་དགོས་རེད། ཝེན་ཀོ་ཝར་ལ་སོགས་པ། ད་དེ་ནས་ས་གནས་གང་ཡོད་པ་དེ་ཚོའི་གི་མཁྱེན་རྟོགས་ཆེད་དུ་འདུག་སེ་ཡིན། ད་ཐོག་མ་དེ་ད་ང་རང་ཚོ་གཞིས་ཆགས་གསར་འཛུགས་གནང་ཡ་དང་ད་ག་ནང་བཞིན་གྱི་རྒྱ་གར་ས་ཆ་དེ་རྒྱ་ཆེན་པོ་ཡིན་པའི་ཆ་ནས་ཨེ་ནས་ཅིག་ང་ཚོ་བོད་པ་ཁ་འཐོར་མ་འགྲོ་ཡ། ད་ག་ནང་བཞིན་གྱི་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་འདི་གའི་ཉམས་པ་སླར་གསོ་གནང་ཡ། ད་འདི་གའི་གསུང་འཕྲིན་ནང་ལ་ཡོད་རེད། ཡོད་པ་གཞིར་བཟུང་གིས་སྐུ་ངོ་སྲིད་སྐྱོང་མཆོག་ནས་གསལ་བཤད་དུ་ཡག་ཐག་ཆོད་གནང་སོང་། ཨེ་ནི་ཅིག་ཕ་གའི་མཉམ་དུ་མ་བསྡད་པ་ཡིན་ན་ད་ངེས་གཏན་མེད་པའི་གི་ཨེ་ནི་ཅིག་འཚོ་བ་དེ་འདྲའི་འཚོ་བ་དེ་གའི་ད་ལྟོ་གོས་དེ་གའི་ངེས་གཏན་མེད་དུས་ང་རང་ཚང་མ་རུབ་རུབ་བྱས་བྱས་ནས་ཨེ་ནི་བསྡད་དགོས་ཡ་དེ་གལ་ཆེན་པོ་གཟིགས་པ་དང་། འདིའི་གི་གྲུབ་འབྲས་དེ་གའི་གཟིགས་པ་ནང་བཞིན་གྱི་ད་ཕ་གའི་ཕྱག་ལས་གནང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཨེ་ནི་ཅིག་ད་སྐུ་ལས་སྐྱོན་མཁན་སྐུ་བགྲེས་པ་མང་པོ་ཅིག་སྐུ་ལས་སྐྱོན་བྱས་ནས་ད་དོན་དག་འབྲས་བུ་ད་རེས་འདུག་ལོ་50་འཁོར་འབྲས་བུ་འདུག་ཆགས་བསྡད་ཡོད་རེད། དེ་དེ་བཞིན་གྱི་ད་རྒན་གོག་ནད་གཅོང་ཉམ་ཐག་ཧྲེང་པོ་དེ་གས་ལ་ཡ་ཨེ་ནི་ཅིག་གི་སེམས་ཀྱི་ཕ་གའི་འཕྲོད་བསྟེན་དང་ལུས་པོའི་འཕྲོད་བསྟེན་དང་ཨེ་ནི་སྨན་བཅོས་ལྟ་སྐྱོང་བྱས་དེ་གས་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་གས་ཐོག་ལ་ཡ་ཨེ་ནི་ཅིག་ཚང་མས་ཕ་གའི་རོགས་པ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་དེ་གཅིག་གསུང་གི་འདུག་བ། ད་དེ་ནས་གསུམ་པ་དེ་ལ་ད་འདི་མ་ངས་རྣམ་པ་ཚོ་ལ་ཡང་ལྗགས་ཀློག་ཞུས་བཞག་པ་ཡིན་ན་དེ་ཡག་ས་རེད། ད་འདི་གནད་འགག་ཞེ་པོ་ཆགས་འགྲོ་གི་འདུག་བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཀྱང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ཆོལ་གསུམ་ཁ་བྲལ་གཏོང་ཐུབ་མེད། འོན་ཀྱང་འདི་ཕྱོགས་རང་རེ་བཙན་བྱོལ་གྱི་ནང་སྤྱི་སེམས་ཀྱིས་ཕུང་བའི་རྩོལ་བྱུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། སེར་སྐྱ་འགོ་དམངས་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་ཀྱིས། རྗེས་འཛིན་སྨོན་ལམ་བཅས། ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17་པའི་ཆུ་ཡོས་ཟླ་བ་12་པའི་ཚེས་27། ཕྱི་ལོ་2024་སྤྱི་ཟླ་2་པའི་ཚེས་7་ལ་ཟེར་འདུག་བྱས་ནས་བཀའ་ཕེབས་ཡོད་རེད། ད་འདིའི་ནང་ལ་གལ་ཆེ་ཤོས་འདི་ད་ཕ་གའི་གསུང་འཕྲིན་ནང་ལ་གསུང་ཡ་འདི་ད་ང་རང་ཚོ་ཅིག་བོད་ནང་ལ་ཡོད་མཁན་འདི་གས་ལ་ཅིག་གི་ཕ་གའི་རང་དབང་དང་དེ་འདྲའི་གི་ཐོབ་ཐང་མེད་ནས་ཨེ་ནི་གཞན་གྱི་འོག་ལ་ད་གཞན་གྱི་འོག་ལ་བསྡད་ཡོད་རེད་དེ། ཆོལ་ཁ་གསུམ་དེ་ད་ཕ་གའི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨེ་ནི་ཅིག་དེ་གས་ཁ་བྲལ་བཏང་ཡག་གི་ཐབས་ཤེས་མང་པོ་བྱས་པ་རེད་དེ། ཡིན་པ་ཡིན་ནའི་ཁ་བྲལ་བཏང་ཐུབ་ཀྱི་ཡོད་མ་རེད། འོན་ཀྱང་ཡིན་ནའི་ཨེ་ནི་ང་རང་ཚོ་གི་བོད་དེ་ཕྱོགས་རིས་བྱས་ནས། ང་ཚོ་ཁོ་ཚོ་ཟེར་ཡ་འདྲ་པོ་དང་འདི་དང་ཕ་གི་ཟེར་ཡ་ཕྱོགས་རིས་བྱས་ནས་ཨེ་ནི། བཙན་བྱོལ་ལ་ཡོད་མཁན་གྱི་ནང་ལ་ད་ཚང་མ་ལ་ཞུ་གི་ཡོད་མ་རེད། བཙན་བྱོལ་ཡོད་མཁན་ནང་ལ་ཡ་སྤྱི་སེམས་ཀྱིས་ཕུང་བའི་སྤྱི་པའི་གི་བསམ་བློ་འདི་རྒྱ་ཆུང་ཆུང་བྱས། སོ་སོའི་ཕྱོགས་ད་ཉུང་ཉུང་དང་སོ་སོའི་ཕ་གི་དགའ་ཞེན་བྱེད་མཁན་མི་གཅིག་གཉིས་གཅིག་གི་གདོང་པ་བཀྲུང་བྱས་ནས་དེ་འདྲའི་གི་ག་རེ་ཟེར་དགོས་རེད། སྤྱི་སེམས་ཀྱིས་ཕུང་བའི་རྩོལ་བྱུང་ཁག་ཅིག་ད་ཅིག་གནས་ཚུལ་ཆུང་ཆུང་དེ་འདྲའི་གི་དོན་དག་ལ་ཨེ་ནི་སོ་སྤྱི་པ་དེ་ཕར་བཞག་སྤྱི་སེམས་དེ་ཕར་བཞག་བྱས་ནས་ཨེ་ནི་སྒེར་གྱི་ཕ་གའི་ཕྱོགས་རིས་ཀྱི་ཨེ་ནི་ཕ་གའི་བྱ་བ་ལས་ཀ་དེ་འདྲའི་སྤེལ་བྱས་ནས་བྱ་བ་སྤེལ་བ་དེ་ནི་དེ་འདྲའི་གི་ཨེ་ནི་ལས་ཀ་སྤེལ་ཡོང་ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་པ། ད་ཅིག་གི་ང་རང་ཚོ་ཅིག་གི་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་ཕ་གའི་ད་ཅིག་གི་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཚོགས་པ་ཁག་ཡིན་པ་ཡིན་ནའི་རེད། གཞོན་ནུ་ནང་ལ་ཡིན་ནའི་རེད། བུད་མེད་ནང་ལ་ཡིན་ནའི་རེད། འདི་འདྲའི་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་དུས་འདི་འདྲའི་གི་ད་ཕ་གའི་ག་རེ་ཟེར་དགོས་རེད། ཕྱོགས་རིས་ཀྱི་བྱ་བ་སྤེལ་ནས་ལས་ཀ་བྱས་ན་བྱས་པ་ཡིན་ན་འདི་ཞབས་འདྲེན་རེད། ཨ་ནི་དེ་ཞབས་འདྲེན་ཡིན་ད། ཞབས་འདྲེན་མ་ཚད་ཨ་ནི་ཅིག་སེམས་པ་ཡི་སྐྱོ་པོ་ཞེ་པོ་ཅིག་རེད། སོང་ཙང་ད་ང་རང་ཚོ་ཅིག་སེར་སྐྱ་ཟེར་ན་ད་དགེ་འདུན་པ་ཚོ་ལ་གསུང་གི་ཡོད་རེད་པ། སེར་སྐྱ། སྒོ་མང་ཟེར་ན་སྒོ་མང་ཟེར་ཏེ་སྒོ་ཟེར་ན་ད་ཡང་ང་ཚོའི་སྒོ་འདི་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་རེད་པ། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་། ད་ག་ནང་བཞིན་ཁོང་གི་བཀའ་ཤག་ད་ག་ནང་བཞིན་གྱི་ད་ཕ་གིའི་ང་རང་ཚོའི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ། འདི་ལ་ཨ་ནི་སྒོ་མང་ཟེར་མང་ཟེར་ཡ་དེ་མི་མང་གསུང་གི་ཡོད་རེད། སྒོ་ལ་བསྡད་མཁན་དང་མི་མང་དང་ཚང་མས་ཅིས་ཀྱང་ཡིད་གཟབ་དགོས་ས། ཚང་མ་གིས་ད་ཕ་གིའི་དེ་ཚོ་ལ་ཡ་གཟབ་གཟབ་བྱེད་དགོས་ཡ་དང་ཨ་ནི་གལ་ཆེན་པོ་བརྩི་དགོས་ཡ་དེ་སེམས་ལ་བཞག་རོགས་གྱིས་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་2024 སྤྱི་ཟླ་2པའི་ཚེས་7ལ་འདུག་བཀའ་སློབ་ཕེབས་ཡོད་རེད། འདི་ཡིན་དུས་ཙམ་ནས་ཡང་མར་གསུང་འཕྲིན་ལྗགས་ཀློག་གནང་མཁན་ཡིན་པ་ཡིན་ནའི་རེད། སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་མི་མང་ལ་མར་གསུངས་བསྡད་ཙམ་མིན་པ་བྱས་ནས་ད་འདིའི་ནང་ལ་སེར་སྐྱ་སྒོ་མང་ཟེར་དུས་ཨ་ནི་སེར་སྐྱ་ཟེར་ན་དགེ་འདུན་པ་ཚོ་གསུང་གི་ཡོད་རེད། སྒོ་ཟེར་ན་ད་ང་རང་ཚོ་བོད་མིའི་འགོ་ཁྲིད་མཁན་དེ་གས་གསུང་གི་ཡོད་རེད། མང་ཟེར་ན་མི་མང་ལ་གསུང་གི་ཡོད་རེད། སོང་ཙང་ཨ་ནི་ངས་ཡང་བསྐྱར་ལྕག་སྐུལ་ནན་སྐུལ་ཞུ་ཡ་ག་རེ་ཟེར་ན་ང་རང་ཚོ་སེར་སྐྱ་སྒོ་མང་ཡོངས་ཀྱིས་འདི་ལ་ཡ་དགོངས་པ་བཞེས་དགོས་ཡ་ཆགས་ཀྱི་ཡོད་རེད་མ་གཏོགས་ང་ཚོ་གཅིག་གིས་གཅིག་ལ་ཡ་མཛུབ་གུ་བཙུགས་བྱས་ནས་ཨ་ནི་འདི་རེད་འདི་མ་རེད་ཟེར་ཡ་གི་གནད་དོན་ཅིག་ད་ལྟ་ཆགས་ཀྱི་ཡོད་མ་རེད། ཡང་དོན་དག་ཕ་གིའི་སྡོམ་བརྒྱབ་ནས་དོན་དག་ག་རེ་ད་རེས་གསུང་འཕྲིན་དེའི་ནང་ལ་ང་རང་ཚོས་ཕ་གིའི་ཉམས་ཞིབ་བྱས་པ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མར་གསུང་འཕྲིན་གནང་ཡག་གི་ནང་དོན་འདི་ད་རྣམ་པ་ཚོས་གཟིགས་ཡོད་དུས་འདི་ཅིག་ཐུགས་དགྱེས་དགྱེས་པོ་ཞེ་པོ་ཅིག་གི་ཐོག་ནས་མར་གསུང་འཕྲིན་གནང་བཞག་པ་ཅིག་མ་རེད། དེ་ཡིན་དུས་ཙམ་ནས་ད་དེའི་ནང་ལ་ཡང་ང་རང་ཚོའི་ཕ་གིའི་སྤྱི་སེམས་ཕུང་བའི་གི་ད་མི་དེ་འདྲའི་ཡོད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁྱེན་གྱི་ཡོད་རེད་བ། འདི་འདྲའི་གི་ད་སྤྱི་སེམས་ཕུང་བའི་གི་ཨ་ནི་མི་དེ་ཚོས་གི་ཨ་ནི་བྱ་བ་བྱས་བྱས་ནས་ཨ་ནི་ང་ཕ་གིའི་ཕྱོགས་རིས་བྱས་བྱས་ནས་ད་ང་ཚོ་ཕ་གིའི་སྤྱི་ཚོགས་ནང་ལ་ཡ་ཨ་ནི་གཅིག་གི་ཕ་གིའི་འཐེན་འཁྱེར་བཟོས་པ་འདི་དེ་འདྲའི་བཟོ་མཁན་ཚོ་ཞབས་འདྲེན་རེད་ཟེར་ནས་སྐུ་མདུན་རང་གིས་འདི་གསུངས་ཡོད་དུས་ད་ཕ་གིའི་སྤྱི་སེམས་ཕུང་བསྡད་མཁན་སུ་ཡིན་མིན་དེ་ད་སོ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 ས་ཀྱི་དཔྱད་ཞིབ་བྱས་བྱས་ནས་སོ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 ས་ཀྱི་གཉེན་འཁོར་སྤུན་ཉེ་ད་ག་ནང་བཞིན་སོ་སོས་ཀྱི་ཕ་གིའི་རེ་བ་བྱེད་ས་དང་ཡིད་ཆེས་བྱེད་ས་ཀྱི་ཨ་ནི་གཅིག་སེར་སྐྱ་ཡིན་པ་ཡིན་ནའི་རེད། ཨ་ནི་སྒོ་མང་ཟེར་ན་སྒོ་ལ་བཞུགས་མཁན་ད་སྲིད་སྐྱོང་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཁྲིམས་ཁང་ཡིན་ནའི་རེད། ལ་སོགས་པ་ད་དེ་གས་ཡོངས་སུ་རྫོགས་པ་གི་ག་ཟེར་རེད། ཕ་གིའི་དགོངས་པ་བཞེས་དགོས་ཡ་དང་། ཨ་ནི་ད་ཕ་གིའི་འབྲེལ་བ་ཡོད་བསྡད་མཁན་ཚོས་ཀྱི་ཡིན་པ་ཡིན་ནའི་ཁོང་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཡིན་དུས་སུ་གིས་ག་རེ་བྱེད་ཀྱི་ཡོད་མེད་དང་སུ་གིས་ལམ་སྟོན་ག་རེ་གནང་གི་ཡོད་མེད་དང་དེ་འདྲས་ལ་ཡ་ཨ་ནི་མགོ་མ་འཁོར་བ་བྱས་ནས་ད་ད་རེས་2024གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གསུང་འཕྲིན་འདི་ཡིད་ལ་བཅངས་བྱས་ནས་ད་ཚང་མས་ཀྱི་ཤུགས་སྐྱོན་རོགས་གནང་། ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ད་ག་ནང་བཞིན་གྱི་ཅིག་བོད་མིའི་སྒྲིག་འཛུགས་འདི་ད་ཚ་ཏིང་ཏིང་དང་བོད་ཀ་བ་གསུམ་འདི་ཨ་ནི་ཅིག་སྔར་ནང་བཞིན་གྱི་ད་ཕ་གིའི་ང་ཚོ་ལས་དོན་སྒྲུབ་ཐུབ་ཡ་ལ་ཨ་ནི་ཚང་མས་ཀྱི་ཤུགས་རྒྱབ་བྱས་ནས་ད་གང་ཅི་མི་མང་ནང་ནས་དུ་བ་སྐད་ཆ་བཤད་བསྡད་མཁན་དང་ཨ་ནི་ཅིག་རྡ་རམ་ས་ལ་ཕྱིན་བྱས་ནས་བོད་མིའི་སྒྲིག་འཛུགས་ལ་ཡ་སྐད་ཆ་ཕ་གིའི་ཅིག་འདྲ་ཆགས་པོ་བྱས་ང་ཚོ་བསམ་ཚུལ་ཞུ་གི་ཡིན་ཟེར་ཡ་བྱས་དོན་དངོས་ནས་ཕ་གིའི་ཅིག་ཕ་གིའི་རྣམ་འགྱུར་བསྟན་ཡ་དང་ད་ག་ནང་བཞིན་གྱི་ཅིག་བོད་མི་མང་སྤྱི་འཐུས་ལ་ཡིན་པ་ཡིན་ནའི་ད་ང་ཚོ་མི་མང་ཕྱིན་ནས་སྐད་ཆ་བཤད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་བཀའ་མོལ་གསུང་མཁན་ཡོད་པ་ཡིན་ན་དེ་ཚོ་ལ་ཡ་ཡིད་གཟབ་གནང་ཡ་དང་གཟབ་གཟབ་གནང་ཡ་དང་དེ་ཚོ་གལ་ཆེན་པོ་རེད་མ་གཏོགས། ད་ད་ལྟ་དཔེར་ན་ང་རང་ཚོ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་ད་ཨ་རིའི་གྲོས་ཚོགས་ཡིན་ནའི་རེད། ད་ད་རིང་ཁ་སང་རང་དེ་བགྲོ་གླེང་གནང་བསྡད་འདུག་བ། དེ་དེ་བཞིན་གྱི་ད་ག་པར་ཕེབས་པ་ཡིན་ནའི་ད་ཁྱེད་རང་ཚོའི་བོད་མིའི་སྒྲིག་འཛུགས་འདི་ག་འདྲས་ཅིག་ཡོད། ག་འདྲས་ག་འདྲས་རེད་ཟེར་བྱས་ནས་ཁོང་ཚོས་ཀྱི་གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་དྲི་བ་བཏང་པ་ཡིན་ན་ད་ག་རེ་ལན་རྒྱག་དགོས་རེད། ང་ཚོ་གི་ཕ་གི་ བཀའ་བློན་གསུམ་ཅིག་མ་གཏོགས་བསྐོས་ཐུབ་མ་སོང་། ང་སྲིད་སྐྱོང་ཡིན། ངས་གི་ད་ལྷན་ཁང་བཞི། ཆོས་རིག་ཕྱི་འབྲེལ། དཔལ་འབྱོར། ནང་སྲིད་འདི་གས་ངས་འགན་འཁྱེར་བྱས་ནས་བསྡད་ཡོད། ད་ང་ཚོ་མི་རག་མ་སོང་ཟེར་བྱས་ནས་ད་ག་འདྲས་ཞུ་དགོས་རེད། འདི་ཡིན་དུས་ཙམ་མས། དེ་དང་དེ་བཞིན་པའི་གི་ད་ཅིག་ང་རང་ཚོ་ཕ་གི་ཅིག་སྔས་མ་རྡ་རམ་ས་ལ་ཡ་མི་300 400་ཕྱིན་ནས་སྐད་ཆ་དར་ཆ་འཁྱེར་ནས་སྐད་ཆ་བཤད་ཡ་དང་དེ་འདྲའི་རྣམ་འགྱུར་མང་པོ་ཞིག་བསྟན་པ་ཡིན་ན། ད་དེ་ཚོ་ཅིག་ང་ཚོ་ད་ཅིག་གི་ཨ་རི་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཡུ་རོབ་ནང་ལ་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་གི་ད་འཛམ་གླིང་རྒྱལ་སྤྱིའི་གི་དཔོན་རིགས་ཆབ་སྲིད་ཀྱི་ང་ཚོ་ལ་ཡ་རོགས་རམ་གནང་མཁན་ལྷག་པར་དུ་རྒྱ་གར་དེ་གས་ཀྱི་ཨ་ནི་ཐུགས་དགོངས་པ་ལ་ག་རེ་ཡོང་གི་རེད། ཁོ་ཚོས་ང་ཚོ་ལ་རེ་བ་དང་ཡིད་ཆེས་ག་ཚོད་བྱེད་ཀྱི་རེད། ཁོ་ཚོས་ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ད་ལྟ་བར་དུ་ང་ཚོ་བོད་པའི་མི་འདི་འདྲ་འདྲ་ནང་ནས་མ་འདྲ་བ་ཡིན་གསུངས་ནས་གསུང་ཡག་གི་ད་ཡ་རབས་སྤྱོད་བཟང་འདི་ད་ག་རེ་ཆགས། གནས་སྟངས་ག་རེ་ཆགས་ཀྱི་རེད། དེ་གས་ཡིན་ནའི་དགོངས་པ་བཞེས་བྱས་ནས་ད་གང་ཅི་2024་འདིའི་ནང་ལ་ཡང་ཚང་མས་ཀྱི་དོ་སྣང་གནང་ཡག་དང་། ཨེ་ནི་གཅིག་ང་རང་གི་ངོ་ཤེས་པ་དང་གྲོགས་པོ་འདི་འདྲའི་གས་མཚམས་རེ་ཁ་པར་ནང་ལ་སྐད་ཆ་བཤད་དུས་འདི་གསུང་གི་འདུག་ཨོ་ད་ཆབ་སྲིད་དང་འདི་འདྲའི་གི་ཐོག་ལ་ཡིན་ན་སྐད་ཆ་ཡང་བཤད་ཀྱི་མེད། དོ་སྣང་ཡང་མེད། ཧ་ཡང་གོ་གི་མེད། ཨེ་ནི་ཅིག་ང་རང་ཚོ་འདུག་བ་ཅིག་སྤྱིར་བཏང་གི་ལྟད་མོ་ལྟ་ཡ་དང་། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་ཅིག་གི་བོད་པའི་རླུང་འཕྲིན་ཁག་ཉན་ཡ་ལ་སོགས་པ། འོ་ད་དེ་འདྲའི་སོ་སོ་སོ་ལྟོ་གོས་བྱེད་ཡ་མ་གཏོགས་ད་དེ་འདྲའི་དོ་སྣང་ཁོ་རང་བྱེད་ཀྱི་མེད། དེ་འདྲའི་གསུང་མཁན་འདུག་འདི་ཡིན་དུས་ཙམ་མས་ད་མི་དངོས་ཡོད་གནས་ཚུལ་རེད། ད་ད་ལྟ་དཔེར་ན་ང་ཚོ་བོད་སྐད་རླུང་འཕྲིན་ཡིན་ནའི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཡིན་ནའི་རེད། ད་ག་ནང་བཞིན་གྱི་Tibet TV་ཡིན་ནའི་རེད། འདི་གའི་ནང་ལ་ཡ་མ་གསུངས་བཞག་ཡ་འདི་གའི་མང་ཆེ་ཅིག་ད་སྤྱིར་འཛམ་གླིང་རྒྱལ་སྤྱིའི་གི་བོད་པའི་གནས་སྟངས་རེད། ལྷག་པར་དུ་ད་ང་ཚོ་བོད་པའི་གནས་ཚུལ་ཡིན་པ་ཡིན་ན་འདི་ང་རང་ཚོ་གི་ད་རྒྱུན་ལྡན་གྱི་ང་རང་ཚོ་ཅིག་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་ག་རེ་གནང་གི་ཡོད་མེད། ཤེས་རིག་བཀའ་བློན་ག་པར་ཕེབས་ཡོད་མེད། ད་ག་ནང་བཞིན་གྱི་ད་ཕྱི་དྲིལ་བཀའ་བློན་ག་པར་ཕེབས་ཡོད་མེད་ལ་སོགས་པ། ད་ག་ནང་བཞིན་གྱི་ད་ཅིག་ཕ་གའི་བོད་མིའི་སྒྲིག་འཛུགས་ནང་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པ་ཡིན། ཨེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པ་ཡིན། འདི་འདྲའི་གི་ད་ཕ་གའི་ད་སྔ་ནས་ཕ་གའི་འགྲོ་བསྡད་ཡག་གི་གནས་སྟངས་འདི་གའི་ད་ཕ་གའི་TV་ནང་ནས་བསྟན་བསྡད་ཀྱི་ཡོད་རེད་མ་གཏོགས། ད་ལྟའི་གི་ད་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ཆག་དང་འཇིག་ལ་གནས་པའི་གི་གནས་སྟངས་ཛ་དྲག་དང་། ད་མི་མང་ནང་ལ་ཡ་དཔེ་ཁ་བྲལ་གྱི་ད་ཅིག་བསམ་སྦྱོར་ངན་པ་བྱེད་མཁན་ཡོད་བསྡད་པ་དེ་ཚོའི་གི་ཐོག་ལ་ཡིན་པ་ཡིན་ནའི་ད་ཚང་མས་གི་དོ་སྣང་བྱས་ནས། ད་སོ་སོས་གི་དོ་སྣང་བྱས། ཕ་མ་སྤུན་ཀྱག་སྤུ་གུ་བུ་ཕྲུག་ཡིན་པ་ཡིན་ནའི་དེ་ཚོ་ལ་ཡིན་པ་ཡིན་ནའི་ཁ་བརྡ་སློབ་གསོ་གནང་ཡག་དང་། ཨེ་ནི་ཅིག་གི་གལ་ཆེན་པོ་བརྩི་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་སོང་ཙང་ད་དེ་རིང་ཚེས་པ་15་འདི་ལ་ད་དེ་འདྲའི་ཅིག་བཀའ་མོལ་ཞུས་བྱས་ནས། ཡང་བཀའ་མོལ་གསན་གཟིགས་གནང་མཁན་ནང་ལ་ཡ་ཨེ་ནི་ཡང་ཐུགས་ལ་མ་བབས་པ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཡང་བསྐྱར་དཔྱད་ཞིབ་གནང་རོགས་གནང་ཞུ་ཡ་ཡིན། ད་ང་རང་གིས་ག་རེ་བཤད་བཞག་པ་དང་ག་རེ་རྣམ་པ་ཚོ་ལ་ཡ་ཞུ་ཡ་འདི་ཨེ་ནི་ཅིག་ལྷག་བསམ་དཀར་པོའི་གི་ཐོག་ནས། སེམས་པ་དཀར་པོའི་གི་ཐོག་ནས་ད་སྤྱི་ལ་ཕན་པ་བྱུང་ན་བསམ་པ་འདྲ་པོ་ཅིག་གི་རེ་བ་དེ་ཡིན། སོང་ཙང་ཨེ་ནི་ད་མཐའ་དོན་ཨེ་ནི་ཡང་བསྐྱར་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་རིང་པོ་བཞུགས་ཡ་དང་། ཨེ་ནི་ཁོང་སྐུ་ལྷོད་ལྷོད་ཐུགས་སྐྱིད་པོ་བྱས་ནས་བཞུགས་ཐུབ་ཡ་ལ་ང་ཚོ་བོད་ནང་ལ་བཞུགས་མཁན་དང་། ལྷག་པར་དུ་ད་རང་དབང་ཅན་གྱི་ལུང་པའི་ནང་བཞུགས་མཁན་བོད་མི་ཡོངས་སུ་རྫོགས་པ་གིས་ཨེ་ནི་དགོངས་པ་བཞེས་བྱས་ནས། ད་ང་ཚོ་བཀྲ་ཤིས་པའི་གི་དང་ཨེ་ནི་དོན་འགྲུབ་པའི་གི་ད་2024་དེའི་ནང་ལ་ཨེ་ནི་ཕ་གའི་གཏམ་བཟང་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཨེ་ནི་གུས་པ་སྐལ་བཟང་ཚེ་རིང་། ཨེ་ནི་ཨ་མི་རི་ཀ་ཝ་ཤིང་ཊོན་རྒྱལ་སའི་མངའ་ཁུལ་ནང་ལ་ཨེ་འདུག་སེ་བསྡད་མཁན་ཅིག་ཡིན། རྣམ་པ་ལྷན་རྒྱས་ལ་ཡང་སྐུ་ཁམས་བཟང་། སྐུ་ཚེ་རིང་། ཨེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།